ད་ཐོས་བསམ་བྱེད་པ་ཐམས་ཅད་ཀྱི་ནང་ཐོས་བསམ་བྱེད་པ་མང་པོ་ཡོད། ཐོས་བསམ་བྱེད་ཡ་མང་པོ་ཡོད། དེ་ནང་ནས་རབ་དང་ཕུལ་དུ་བྱུང་བ་འདྲ་པོ་དེ་ཟབ་མོ་རྟེན་འབྱུང་གི་ལྟ་བ་ལ་ཐོས་བསམ་བྱེད་ཡ་དེ་ཆགས་འགྲོ་གི་འདུག་བ། ད་ཅིག་སྒོམ་རྒྱག་ཡ་གི་རྣལ་འབྱོར་པ་གི་ད་རྣལ་འབྱོར་ལ་བརྩོན་ཡ་གི་ཅིག་རིགས་མང་པོ་ཅིག་ཡོད་རེད་བ། ད་དེ་ནང་ལོགས་ནས་རྣལ་འབྱོར་རྣམས་ཀྱི་མཆོག་ཏུ་གྱུར་པ་དེ་ཟབ་མོ་རྟེན་འབྱུང་གི་ལྟ་བ་སྒོམ་པ་དེ་གསུང་གི་འདུག་བ། ཁོ་རྒྱུ་མཚན་ག་རེ་རེད་ཟེར་ན། ད་འདི་མི་འདྲ་ཆགས་བསྡད་ཡོད་རེད། ད་ང་ཚོ་དབུ་མ་ཐལ་འགྱུར་ལུགས་ལ་ག་ཡིན་གོ། བདེན་རྫུན་མངོན་གྱུར་བ་ཁོ་རང་དེ་ཤེས་སྒྲིབ་ལ་བཞག་རེད་བ། ག་རེ་ཟེར། དབུ་མ་རང་རྒྱུད་པའི་ལུགས་ལ། ད་ད་ལྟ་ཐལ་འགྱུར་ལུགས་ལ་ཁོ་རང་ཤེས་སྒྲིབ་ཟེར་དུས་ཁོ་རང་ཉོན་མོངས་ཀྱི་གོམས་ཆ་འདྲ་བོ་ཅིག་ད་གཏི་མུག་བདེན་འཛིན་གྱི་གོམས་ཆ་འདྲ་བོ་ཅིག་ལ་བསམ་བློ་བཏང་གི་འདུག་བ། མ་གཏོགས། ཟབ་མོ་རྟེན་འབྱུང་སྒོམ་གྱི་ཡིན་ན། ཁོ་ཕྱིན་ཅི་ལོག་གི་རྣམ་རྟོག་མངོན་གྱུར་བ་ཐམས་ཅད་ད་ཟག་པ་དང་བཅས་པ་སྤང་ཐུབ་ཀྱི་རེད་ཟེར་བ། དེ་ཡིན་དུས་ད་འདི་དགྲ་བཅོམ་པའི་འབྲས་བུ་ཐོབ་ཡོང་དུས་བདེན་འཛིན་ཟག་པ་དང་བཅས་པ་སྤངས་ཟེར་ལབ་དགོས་ཀྱི་འདུག་དེའི་ཆེད་དེ་ནང་བཞིན་བྱང་ཆུབ་སེམས་དཔའ་ས་བརྒྱད་པ་གནས་པ་དེ་ཚོ་གིས་ནི་བདེན་འཛིན་ཟག་པ་དང་བཅས་པ་སྤངས་ཟེར་ལབ་དགོས་ཀྱི་རེད་བ། ད་ག་རེ་ལྷག་ཡོད་རེད་ཟེར་ན། བདེན་འཛིན་གྱི་གོམས་ཆ་དེ་ལྷག་བསྡད་ཡོད་རེད་བ། བདེན་འཛིན་གྱི་གོམས་ཆ་དེ། ད་བདེན་འཛིན་གྱི་གོམས་ཆ་དེ་སྦྱོང་ཡ་ལ་ང་ཚོ་ཁོ་དེ་ཁྱད་ཆོས་གཉིས་འདྲ་བོ་ཞིག་ཚང་དགོས་ཀྱི་ཡོད་རེད་བ། དེ་ལས་སྟོང་ཉིད་སྒོམ་ཡ་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྒོམ་ཡ་གཅིག་དང་། ཨ་ནི་ཐབས་ཀྱི་རྣམ་པ་ཀུན་དང་ལྡན་པ། རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་སྒོམ་དགོས་ཀྱི་ཡོད་དུས། ཨ་ནི་ཐབས་བྱང་ཆུབ་ཀྱི་སེམས་དང་། ཨ་ནི་སྦྱིན་སོགས་ཀྱི་དེ་གྲོགས་བྱེད་མཁན་གྱི་རེད་བ། ང་ཚོ་དེ་ཐབས་ཀྱི་ཆ་གི་ཉམས་ལེན་ཡོངས་སུ་རྫོགས་པ་དེ་གི་ཁོ་རྒྱབ་རྟེན་བྱས་ནས་དེ་ཚོ་གིས་ཟིན་དགོས་ཀྱི་འདུག་བ། དེ་ཚོ་གི་གྲོགས་དང་བཅས་པའི་སྒོ་ནས་སྒོམ་དགོས་ཀྱི་འདུག་བ། དེ་སྒོམ་པ་ཡིན་ན་ཨ་ནི་བག་ཆགས་དེ་གོམས་ཆ་དེ་སྦྱོང་ཐུབ་ཀྱི་རེད་ཟེར་བ་ད། དེ་ཡིན་དུས་ད་ཁ་ཤས་སྟོང་ཉིད་རྟོགས་པའི་ཤེས་རབ་དེ་གཉེན་པོ་ཡོངས་སུ་རྫོགས་པ། གཉེན་པོ་ཡོངས་སུ་རྫོགས་པ་དེ་རེད། གང་ཡིན་ཟེར་ན་དེ་ཁོ་ཕྱིན་ཅི་ལོག་གི་རྣམ་རྟོག་རིགས་ག་འདྲ་ཅིག་ཡིན་ན་དེ་གིས་ཨ་ནི་གཙང་མ་བཟོ་ཡོང་གི་ཡོད་རེད་བ། རེད་བ། ད་གཙང་མ་བཟོ་ཡོང་གི་ཡོད་དུས། དཔེར་ན་ང་ཚོ་སྦྱིན་པ་བཏང་ཡ་ལ་འགལ་རྐྱེན་གལ་ཆེ་ཤོས་དེ་སྦྱིན་པའི་མི་མཐུན་ཕྱོགས་སེར་སྣ་དེ་རེད་འདུག་བ། རེད་བ། ཁོ་སེར་སྣ་ཁོ་ཕ་གི་རྩ་བ་གཏི་མུག་བདེན་འཛིན་སྦྱོང་ནས་སེར་སྣ་ལ་ཡ་ཁོ་འདི་གི་དངོས་གཉེན་བྱས་ཡོང་དུས། སྦྱིན་པ་བཏང་ཡ་ལ་ང་ཚོ་འགལ་རྐྱེན་ཆེ་ཤོས་དེ་འདི་གིས་སེལ་ཡོང་འདུག་བ། རེད་བ། འགལ་རྐྱེན་ཆེ་ཤོས་དེ་སེལ་ཡོང་གི་ཡོད་དུས་ཁོ་སྦྱིན་པ་བཏང་ཡ་ལ་ད་དམིགས་བསལ་གྱི་ད་འདི་གི་གྲོགས་བྱས་ཡོང་འདུག་བ། རེད་བ། ད་དེ་ལ་སོགས་པ། ད་དེ་ལ་སོགས་པ་བྱ་ཞིང་འགྲིག་གོ་ཟེར་རོ། ད་དེ་འདྲའི་བྱས་ནས་ང་ཚོ་འདི་ལས་མ་ད་ག་ཡིན་གོ། གཅིག་དེ། ག་ཡིན་གོ། ང་ཚོ་ད་འདི་གཅིག་ཞུ་གི་ཡོད་དེ། འོ་རེད། སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་མཛད་པ་མཐའ་ཡས་པ་ད་མང་པོ་ཡོད་རེད་བ། ང་ཚོའི་བློ་ཡུལ་ལ་ཡ་ད་ང་ཚོ་གི་ཅིག་བློ་ཡུལ་ལས་འདས་པ་མ་གཏོགས་ཅིག་གིས་ང་ཚོས་བསམ་མི་ཐུབ་ཡག་གི་ད་སྐུ་གསུང་ཐུགས་ཀྱི་མཛད་པ་མཐའ་ཡས་པ་མང་པོ་ཡོད་རེད་བ། ད་དེ་ཐམས་ཅད་ཀྱི་ནང་ནས་མཛད་པ་མཆོག་དེ་གསུང་གི་མཛད་པ་དེ་བྱས། གསུང་ཐམས་ཅད་ཀྱི་ནང་ནས་མཛད་པ་མཆོག་དེ་ཡང་ཨ་ནི་ཟབ་མོ་རྟེན་འབྱུང་གི་ལྟ་བ་སྟོན་པའི་ཤེར་ཕྱིན་གྱི་མདོ་དེ་ཆགས་ཡོང་གི་འདུག་བ། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་ནི། འདི་ཉིད་ཡིན་ཞེས་མཁས་པ་ཡིས། འདི་ལ་སངས་རྒྱས་རྗེས་དྲན་བྱོས། ད་ང་ཚོ་སྟོན་པ་ཐུགས་རྗེ་ཅན་ཡ་རྗེས་དྲན་བྱེད་ཡ་ལ། སྟོན་པ་ཐུགས་རྗེ་ཅན་རྗེས་དྲན་བྱེད་ཡ་ལ་ང་ཚོ་སོ་སོ་གི་སྟོན་པ་དེ། སྟོན་པའི་ཆེ་བ་འདྲ་པོ་དེ། ཡོན་ཏན་འདྲ་པོ་དེ་གཙོ་བོ་ག་རེ་དྲན་དགོས་འདུག་ཟེར་ན། ཟབ་མོ་རྟེན་འབྱུང་གི་ལྟ་བ་རང་དབང་གི་སྒོ་ནས་མར་འདོམས་མཁན་གྱི་སྟོན་པ་ཅིག་ཡིན་ཟེར་དེ་དྲན་དགོས་ཀྱི་ཟེར་བ། དེ་དྲན་ནས་ད་ང་རང་ག་རེ་ཡིན་ན་མིན་ན་ད་དེ་གི་རྗེས་སུ་འབྲང་མཁན་དེ་ཡིན་ཟེར་ད་རེད་བ། དེ་གི་རྗེས་འཇུག་པ་ཅིག་ཡིན། དེ་གི་རྗེས་འཇུག་པ་ཅིག་ཡིན། ད་དེ་གི་ཨ་ནི་གསུང་གི་ཉིང་ཁུ་འདྲ་བོ་དེ་ཨ་ནི་ཐོས་བསམ་བྱེད་ཀྱི་ཡིན་ཟེར་བ། ད་དེ་ལ་ང་ཚོ་ཅིག་སྤྲོ་བ་ཅིག་དགོས་ཀྱི་འདུག་རེད་བ། སྤྲོ་བ་དེ་ཡོད་ན་ཨ་ནི་དཀའ་ལས་མེད་པ། ཐོས་བསམ་བྱེད་པ་དེ་ཁོ་གནད་དུ་འགྲོ་བ། རེད་བ། གནད་འགག་ཞེ་དྲག་འདུག་བ། ད་ཁ་སང་ང་ཚོ་ག་པར་སླེབས་རེད། ག་པར་སླེབས་རེད་ད། འོ་ན་རྩ་བ་ཤེས་རབ་ལ་བསྟན་བཅོས་འདིའི་འཇུག་ཚུལ་དེ་ཇི་ལྟར་ཡིན། ཇི་འདྲ་ཞིག་ཅེ་ན་ཟེར་ཡ་དྲི་བ་ཅིག་དྲིས་རེད་བ་ད། ད་དེ་ནས་ང་ཚོ་ས་བཅད་བྱས་ན་མཚན་གྱི་དོན་བཤད་པ། རེད་བ། མ་དྷྱ་མི་ཀ་ཨ་བ་ཏཱར་ཁོ་རང་གི་དོན་དག་དེ་ག་ལ་མ་དེ་འགྲོ་གི་ཡོད་པ་བྱས། ད་དེ་ལས་མ་ཨ་ནི་འཇུག་བྱ་དབུ་མ་དང་འཇུག་བྱེད་དབུ་མ་སོ་སོ་ངོས་བཟུང་རེད་བ། ངོས་བཟུང་། ད་ང་ཚོ་འཇུག་བྱ་དབུ་མ་དེ་ག་རེ་གཏན་འཁེལ་སོང་། ལ། རེད་བ་ད། ཡ་བསྟན་བཅོས་རྩ་བ་ཤེས་རབ་ཆོས་ཅན། དབུ་མ་ལ་འཇུག་པ་ཞེས་པའི་འཇུག་བྱ་དབུ་མ་དེ་ཡིན་པར་ཐལ་ཟེར་ན་འདོད་སླ་བོ་རེད་བ་ད། འཇུག་བྱ་དབུ་མ་ཡིན་པའི་རྒྱུ་མཚན་ག་རེ་ཡིན་ན། འོ་རེད། ད་ང་ཚོ་མ་དྷྱ་མི་ཀ། མ་དྷྱ་མི་ཀ་ཁོ་རང་གི་སྐད་ཀྱི་བྱིངས་ལས་མར་བསམ་བཏང་གི་ཡིན་ན། སྐད་ཀྱི་བྱིངས་གང་ནས་གོ་ས་མང་པོ་ཅིག་ཡོད་པ་བྱས་རེད་བ། རེད་བ། དབུ་མའི་བསྟན་བཅོས་དང་དབུ་མའི་ལྟ་བ་རེད་བ། རེད་བ། དེ་འདྲའི་ལས་གོ་ས་མང་པོ་ཅིག་ཡོད་པའི་ནང་ལོགས་ནས། ད་སྐབས་འདི་ཁོ་རང་ང་ཚོའི་སྒྲ་བཤད་ཀྱི་འཇུག་པའི་སྒྲ་བཤད་ཀྱི་ཚིག་ཟིན་གྱི་དབུ་མ་ཞེས་པའི། དབུ་མ་ཞེས་པའི་ཚིག་དེ་དབུ་མའི་བསྟན་བཅོས་ལ་གོ་དགོས་རེད། རེད་བ། དབུ་མའི་བསྟན་བཅོས་ཅིག་ལ་གོ་དགོས་འདུག་ད་དབུ་མའི་བསྟན་བཅོས་མང་པོ་ཡོད་རེད་བ། དཔེར་ན་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་གཞུང་ཡིན་ན་རིགས་ཚོགས་དྲུག་རེད་བ། སློབ་དཔོན་ད། ད་ལྟ་དེ་སློབ་དཔོན་འཕགས་པ་ལྷས་མཛད་པའི་གཞུང་དབུ་མ་བཞི་བརྒྱ་པ་རེད་བ། འདི་འདྲའི་གི་མང་པོ་འདུག་བ། ད་འདི་འདྲའི་ཨེ་ནི་ག་རེ་བྱ་དགོས་རེད་ཟེར་ན། ད་འདི་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་གཞུང་ཐམས་ཅད་ཀྱི་ཕ་གི་ག་རེ་ཟ། རིགས་ཚོགས་ཀྱི་གཞུང་ཐམས་ཅད་ཀྱི་རྩ་བ་གྲུབ་པ་དེ་རྩ་བ་ཤེས་རབ་རེད་བ། ད་འདི་དབུ་མ་རྩ་བ་ཤེས་རབ་རྩ་ཤེས་བཞག་དགོས་རེད། འོ་རྩ་ཤེས་བཞག་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། ཨ་ནི། འོ་གཞུང་དེ་ཨ་ནི་སློབ་དཔོན་ཟླ་བ་གྲགས་པས་རང་འགྲེལ་གྱི་སྐབས་སུ། འཇུག་པ་རང་འགྲེལ་གྱི་སྐབས་སུ་གཞུང་དེ་ཁུངས་སུ་དྲངས་པའི་ཚེ་ཟེར་བ། རྩ་བ་ཤེས་རབ་ཁུངས་སུ་དྲངས་དུས་ཙམ་པ་ནས་རྩ་ཤེས་ལས་རྩ་ཤེས་ལས་ཟེར་དེ་འདྲ་གསུང་གི་མི་འདུག་ཟེར་བ། ད་དབུ་མ་ལས་དབུ་མ་ལས་དབུ་མ་ལས་ཟེར་དེ་འདྲ་བྱས་ནས་རེད་བ། ཚིག་དེ་ཐོན་ཡོང་གི་འདུག་རེད་བ། ད་དེ་གི་ཨ་ནི་དོན་གྱི་ཤུགས་ཀྱིས་ད་གོ་སྟངས་ཅིག་གི་ཐོག་ནས་ཨ་ནི་རྗེ་བདག་ཉིད་ཆེན་པོས་ད་འཇུག་བྱ་དབུ་མ་དེ་རྩ་ཤེས་རབ་བཞག་དགོས་འདུག་ཟེར་བ། ད་དེ་གཏན་འཁེལ་བ་རེད་བ། དེ་གཏན་འཁེལ་བ་བྱས། ད་འོ་ན་འཇུག་བྱ་དབུ་མ་དེ་རྩ་ཤེས་གཏན་འཁེལ་བ་བྱས་ནས་ད། དེ་ལ་ཨ་ནི་གཞུང་འདི་ཨ་ནི་འདིའི་འཇུག་ཚུལ་དེ་ཇི་ལྟར་ཡིན་སྙམ་ན། ད་འོ་ན་རྩ་བ་ཤེས་རབ་ལ་བྱས་རེད་བ། རྩ་བ་ཤེས་རབ་ལ་ཟེར་འདི་བར་དུ་ཁོ་རང་འཇུག་བྱ་དབུ་མ་དེ་བྱས། བསྟན་བཅོས་འདིའི་འཇུག་ཚུལ་དེ་ཇི་ལྟར་ཡིན་ཞེ་ན། ཇི་འདྲ་ཞིག་ཡིན། ཇི་འདྲ་ཞིག་ཅེ་ན་ཟེར་ཏེ། བསྟན་བཅོས་འདི་ཟེར་ཏེ་བསྟན་བཅོས་ག་དེ། དབུ་མ་འཇུག་པ། རེད་བ། ད་ད་ལྟ་བརྩམས་བཞིན་པའི། སློབ་དཔོན་ཟླ་བ་གྲགས་པས་ད་ལྟ་མ་ད་བརྩམས་བཞིན་པའི་བསྟན་བཅོས་འདིའི་སྒོ་ནས་ཨ་ནི་རྩ་ཤེས་ལ་འཇུག་ཚུལ་ག་རེ་ཡིན་པ་ཟེར་ད་རེད་བ། ད་བསྟན་བཅོས་འདི་ཟེར་ང་ཚོ་བྱེད་སྒྲ་བྱེད་ཀྱི་ཡོད་དུས་ཙམ་པ་ནི་བསྟན་བཅོས་འདི་ལ་བརྟེན་ནས་ཨ་ནི་འཇུག་བྱ་དབུ་མ་རྩ་ཤེས་ལ་ཨ་ནི་འཇུག་ཚུལ་ག་རེ་ཡིན་པ་ཟེར་རེད་བ། ད་དེ་བསམ་བློ་བཏང་དུས་ཙམ་པ་ནི། བསྟན་བཅོས་འདི་ལ་བརྟེན་ནས་རྩ་ཤེས་ལ་འཇུག་པ་ཟེར་དུས་ཙམ་པ་ནི་འཇུག་མཁན་དེ་གང་ཟག་ཅིག་ལ་གོ་འགྲོ་ཆགས་འགྲོ་གི་རེད་བ། འཇུག་མཁན་དེ་གང་ཟག་ཅིག་ལ་གོ་འགྲོ་གི་རེད་བ། ད་ད་ལྟ་དེ་དབུ་མ་འཇུག་པའི་ཆེད་དུ་བྱས་པའི་གདུལ་བྱ་འདྲ་བོ་ཅིག་ཁེལ་ཡོང་ནས་རེད་བ། དེ་གིས་དེ་ནི་གཞུང་འདི་ལ་བརྟེན་ནས་གཞུང་འདི་ལ་ཐོས་བསམ་བྱས་ནས་ཨ་ནི་འཇུག་བྱ་དབུ་མ་རྩ་བ་ཤེས་རབ་ལ་འཇུག་འགྲོ་གི་རེད་ཟེར་བ། ག་འདྲ་འཇུག་གི་རེད་ཟེར་ན། ད་འདི་ཟབ་པ་དང་རྒྱ་ཆེ་གཉིས་ཀྱི་སྒོ་ནས་འཇུག་འགྲོ་གི་རེད་ཟེར་བ། ད་གང་ཞིག་རྩ་ཤེས་ཀྱི་བརྗོད་བྱ་ནང་ལས། རྩ་ཤེས་ཀྱི་བརྗོད་བྱ་གཙོ་བོ་དེ་ཁོ་ཟབ་མོའི་ཕྱོགས་ཀྱི་ལམ་གྱི་རིམ་པ་དེ་ཡིན་པ་བྱས་རེད་བ། ད་བསྟན་བཅོས་འདི་གི་ཡ་ཁ་སྐོང་བྱས་བཞག་པའི་ཨ་ནི་རྒྱ་ཆེའི་ལམ་གྱི་རིམ་པ་དེ་ཡང་རེད་བ། རྒྱ་ཆེའི་ལམ་གྱི་རིམ་པ་དེ་ལ་ཡ་དེ་སྒང་ལ་ཡ་ཁ་སྐོང་བྱས་ནས་རེད་བ། ཁ་སྐོང་བྱས་ནས་ད་དེ་རྩ་ཤེས་དེ་ཐེག་པ་ཆེན་པོའི་ཟབ་མོའི་ལམ་སྟོན་པའི་གཞུང་ཅིག་ཡིན་དུས་ཙམ་པ་ནི། དེ་གི་ཆེད་དུ་བྱས་གདུལ་བྱ་དེ་གི་ཟབ་རྒྱས་གཉིས་ཚོགས་ཀྱི་ལམ་ཅིག་ཉམས་ལེན་བྱས་ནས་འགྲོ་དགོས་ཡོད་པ་རེད་བ། དེ་གོ་ཡོང་གི་རེད་ཟེར་བ། གཞུང་ག་རེ་ལ་བརྟེན་ནས་གོ་ཡོང་གི་རེད་ཟེར་ན། བསྟན་བཅོས་འདི་ལ་བརྟེན་ནས་གོ་འགྲོ་གི་རེད་ཟེར་བ། ད་དེ་འདྲ་ཅིག་ང་ཚོ་ཚོ་ཨ་ལས་ཚོ་ཅིག་བློ་ལ་འཁོད་བདེ་བོ་རེད་བ་ཞེ་ན། དེ་འདྲ་ཅིག་བསམ་བཏང་ན། ད་དེ་ནས་མར་གསལ་པོ་ཡོང་གི་རེད། འདི་ལ་ཇི་འདྲ་ཞིག་བྱས་ན། འདི་ལ་ཁ་ཅིག་བསྟན་བཅོས་དེར་ཀུན་རྫོབ་དང་དོན་དམ་པའི་རང་བཞིན་རྒྱས་པར་མ་བརྗོད་ལ། ད་འདི་ལ་ཁ་ཅིག་ཟེར་དེ་ཛ་ཡི་ཨ་ནནྟ་རེད། དབུ་མ་འཇུག་པའི་རང་འགྲེལ་གྱི་འགྲེལ་བཤད་ཅིག་མཛད་ཡོད་རེད་བ། འགྲེལ་བཤད་ཅིག་མཛད་ཡོད་རུང་། འགྲེལ་བཤད་མཛད་པ་པོ་ཛ་ཡི་ཨ་ནནྟ་ཟེར་རྒྱ་གར་མཁས་པ་ཞིག་འདུག་བ། ད་ཁོང་གིས་ག་རེ་གསུང་གི་ཡོད་རེད་ཟེར་ན། བསྟན་བཅོས་དེར་ཀུན་རྫོབ་དང་དོན་དམ་པའི་རྒྱས་པར་མ་བརྗོད་ལ། འདིར་དེ་གཉིས་རྒྱས་པར་བརྗོད་པས་དེ་ལ་འཇུག་གོ་ཞེས་ཟེར་རོ། ཁོ་རང་གི་འཇུག་པ་རང་འགྲེལ་གྱི་ག་རེ་ཡིན་གོ། དེ་རྩ་ཤེས་ལ་ཨ་ནི་འཇུག་ཚུལ་དེ་དེ་འདྲ་ཅིག་བཞག་རེད་བ། འདི་ལ་ཁ་ཅིག་བསྟན་བཅོས་དེར། བསྟན་བཅོས་དེར་ཟེར་བསྟན་བཅོས་ག་རེ་བཞག་རྩ་བ་ཤེས་རབ། རེད་བ། རྩ་བ་ཤེས་རབ་བཞག་ད་ནི་རྩ་བ་ཤེས་རབ་ཀྱི་བསྟན་བཅོས་རྩ་བ་ཤེས་རབ་ཀྱི་སྐབས་སུ། ཀུན་རྫོབ་དང་དོན་དམ་པའི་རང་བཞིན་རྒྱས་པ་བརྗོད་མི་འདུག་ཟེར་བ། འདིར་དེ་ཉིད་རྒྱས་པར་བསྟན་པས། འདིར་ཟེར་དེ་དབུ་མ་འཇུག་པ། རེད་བ། དབུ་མ་འཇུག་པའི་སྐབས་འདིར་བདེན་པ་གཉིས་ཀ་ནི་རྒྱས་པར་བསྟན་བཞག་འདུག་བ། ད་དེ་སོང་ཙང་ནི་དེ་ལ་འཇུག་གོ་ཞེས་ཟེར་རོ། ད་དེ་རྟགས་དེ་ང་ཚོ་ཀུན་རྫོབ་དང་དོན་དམ་པའི་རང་བཞིན་རེ་རེ་ནས་རྒྱས་པར་མ་བརྗོད་པ་ལ་བསམ་བློ་བཏང་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བ། རེད་བ། རེ་རེ་ནས་རྒྱས་པར་མ་བརྗོད་པའི་སྐད་ཆ་ཡིན་ན། དོན་དམ་པའི་རང་བཞིན་རྒྱས་པར་བརྗོད་ཤེས་རེད་བ། དོན་དམ་པའི་རང་བཞིན་རྒྱས་པར་བརྗོད་པ་ད། སྟོང་པ་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྒྱས་པར་བསྟན་པ་ཡིན་པས་ཟེར་བ་ད། རེད་བ། ད་ད་ལྟ་ཀུན་རྫོབ་ཀྱི་རང་བཞིན་རྒྱས་པར་མ་བརྗོད་ཟེར་ན་ད་ཅི་ཞེ་ན་འགྲིག་གི་ཡོད་འགྲོ་རེད་བ། ད་ལྟ་ཡ་རེད། དེ་ལྟ་ཡ་རེད། དེ་ནས། ད་དེ་བདེན་པ་གཉིས་ཀ་བདེན་གཉིས་རེ་རེ་ནས་རྩ་ཤེས་ཀྱི་རྩ་བ་ཉིད་ནས་མ་བསྟན་པ་གཅིག་ལ། ཨ་ནི། འཇུག་པའི་རྒྱས་པར་བསྟན་པ། འོ་རེད་ད། རྟེན་བསྟན་པ་བྱས། རྟེན་བསྟན་པ་བྱས་རྒྱས་པར་མ་བརྗོད། ད་བདེན་གཉིས་ཚུར་ནི་མདོར་བསྡུས་འདྲ་པོ་ཅིག་བསྟན་བཞག་པ་དེ་གཞུང་འདི་གི་ཕར་རྒྱས་པར་རྒྱས་ཤིང་རྒྱས་པ་ཕར་བསྟན་པ་ཡིན་སོང་ཙང་ནི། ད་གཞུང་འདི་ལ་བརྟེན་ནས་ག་རེ། གཞུང་འདི་ལ་བརྟེན་ནས་རྩ་ཤེས་ཀྱི་བདེན་གཉིས་ཀྱི་རང་བཞིན་བསྡུས་ནས་བསྟན་པ། རེད་བ། རྒྱས་པ་མ་བརྗོད་པ་བསྡུས་ནས་བསྟན་པ་དེ་ནི་ཁོ་གསལ་པོ་བཟོས་པ་ཡིན་དུས་ཁོ་བདེ་བླག་ཏུ་རྟོགས་པ་རེད་བ། བདེ་བླག་ཏུ་རྟོགས་ཐུབ་ཀྱི་ཡོད་དུས་དེ་འདྲ་ཅིག་གི་ཆ་ནས་འཇུག་གི་རེད་ཟེར་གྱི་རེད་འདུག་བ་རེད་བ། དེ་འདྲ་ར་ཅིག་དགོངས་ར་ཅིག་འདུག་བ། ད་ང་ཚོ་དགོངས་ཚུལ་ར་ཞིག་བླངས་ན་རེད་ད། རྫ་ཡ་ཨ་ནན་ཏ་གི། དེ་འདྲ་དགོངས་པ་བཞེས་གི་མེད་འགྲོ། དེ་ཁོ་ན་ཉིད་གཏན་ལ་འབེབས་པའི་རིགས་པའི་རྣམ་གྲངས་ནི་འཇུག་པ་ལས་རྩ་བ་ཤེས་རབ་ཤིན་ཏུ་རྒྱས་པས་བཤད་པ་དེ་ལེགས་པར་མ་མཐོང་ངོ་། ད་རྗེ་རིན་པོ་ཆེ་གིས་བདེན་གཉིས་རེ་རེ་ནས་རྒྱས་པར་མ་བརྗོད་པ་ལ་དགོངས་པ་བཞེས་སོང་བ་རེད་བ། བདེན་གཉིས་རེ་རེ་ནས་ད་ང་ཚོ་དབུ་མ་སྤྱི་དོན་མཐའ་དཔྱོད་དུ་གཟིགས་དེ་རེད་བ། དེ་ཚོ་ལ་མ་རེ་རེ་རེ་བྱས་ནས་མ་ཏེས་དེ་ག་རེ་ཟ་ཁ་གསལ་བ་གསུང་གི་འདུག་བ། དེ་ནས། དེ་ཁོ་ན་ཉིད་གཏན་ལ་འབེབས་པའི་རིགས་པའི་རྣམ་གྲངས་ནི། འཇུག་པ་ལས་རྩ་བ་ཤེས་རབ་ཤིན་ཏུ་རྒྱས་པ་རེད་བ་ཟེར་བ། རྩ་བ་ཤེས་རབ་ཤིན་ཏུ་རྒྱས་པ་ཡིན་དུས་རྩ་ཤེས་ཀྱིས། དེ་ཁོ་ན་ཉིད་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་གཏན་ལ་འབེབས་བྱས་ཡོད་རེད་བ་རེད་བ། དེ་ཡིན་དུས་ནི། དོན་དམ་པའི་རང་བཞིན་རྒྱས་པར་མ་བརྗོད་ཟེར་རྩ་འཐད་ཀྱི་མི་འདུག་བ་ཟེར་བ། རེད་བ། ད་རང་ལུགས་མ་ཅིག་འགྲོ་ད། རང་གི་ལུགས་ནི་རྩ་བ་ཤེས་རབ་ལ་འཇུག་པའི་ཚུལ་གཉིས་ཡོད་དེ། ཟབ་པ་དང་རྒྱ་ཆེ་བའི་སྒོ་ནས་སོ། དེ་ཡི་དང་པོ་ནི་རང་འགྲེལ་ལས། ལུགས་འདི་ནི་ཐུན་མོང་མ་ཡིན་པའོ་ཞེས་མཁས་པ་རྣམས་ཀྱིས་ངེས་པར་བྱའོ་ཞེས་པ་དང་། ཨ་ནི། དེ་ནི། ད་མི་གི་མཐའ་ལས་འཇུག་པ་གི་རྩ་བ་ཡོད་རེད་ག་རེ་ཟ། ལུགས་འདི་ལས་ནི་ཆོས་འདི་ནི་ཇི་ལྟར་མེད་པ་དེ་བཞིན་དུ། འདི་འབྱུང་ལུགས་ཀྱང་གཞན་ན་ནི། མེད་ཅེས་མཁས་རྣམས་ངེས་པར་མཛོད་ཟེར་ཡོད་རེད་བ། མེད་ཅེས་མཁས་རྣམས་ངེས་པར་མཛོད་ཟེར། ལུགས་འདི་ནི་ཐུན་མོང་མ་ཡིན་པའོ་ཞེས་དེ་ཁ་ཐུག་རྩ་བ་དེ་ཚོ་གི་ད་ཁ་ཐུག་གི་རང་འགྲེལ་གྱི་ཚིག་རེད་ཤག་ལུགས་འདི་ནི་ཐུན་མོང་མ་ཡིན་པའོ་ཞེས་མཁས་པ་རྣམས་ཀྱིས་ངེས་པར་བྱའོ་ཞེས་པ་དང་། དེ་ཉིད་མ་རྟོགས་པས་ཆོས་ཟབ་མོ་འདི་སྤངས་པས། དེའི་ཕྱིར་བསྟན་བཅོས་ཀྱི་དེ་ཁོ་ན་ཉིད་ཕྱིན་ཅི་མ་ལོག་པར་བསྟན་པར་བྱ་བའི་ཕྱིར། དབུ་མའི་བསྟན་བཅོས་ལ་འཇུག་པ། དབུ་མའི་བསྟན་བཅོས་ལ་འཇུག་པའང་བྱ་བ། དབུ་མའི་བསྟན་བཅོས་ལ་འཇུག་པའང་བྱ་བ་འདི་བྱ་བ་ཡིན་ནོ། ཞེས། ད་དེ་བར་དུ། རང་འགྲེལ་ལུང་དུ་མ་དྲངས་ཏེ། རང་གི་དབུ་མའི་དོན་གཏན་ལ་ཕབ་པ་དེ། དབུ་མ་པ་གཞན་དང་ཐུན་མོང་མ་ཡིན་པར་བསྟན་པ་དང་། བསྟན་བཅོས་ཀྱི་དོན་རྣམ་པར་རིག་པ་ཙམ་དང་མཐུན་པར་བཤད་དུ་མི་རུང་བ་ལ་ངེས་པ་བསྟན་པར་བྱ་བའི་ཆེད་དུ་དབུ་མ་ལ་འཇུག་པ་བརྩམས་པར་གསུངས་ཏེ། བརྩམས་པར་གསུངས་ཏེ། ད་ད་ལྟ་འདི་གི་ང་ཚོ། གཅིག་དེ་ག་རེ་ཟ། ཟབ་མོའི་སྒོ་ནས་འཇུག་ཚུལ་གཅིག་དང་རྒྱ་ཆེ་བའི་སྒོ་ནས་འཇུག་ཚུལ་གཉིས་ཡོད་རེད་བ། ཟབ་པའི་སྒོ་ནས་འཇུག་ཚུལ་དེ་གསུང་གི་ཡོད་རེད་བ། ད་ཟབ་པའི་སྒོ་ནས་འཇུག་ཚུལ་དེ་ལ་ང་ཚོ་གོ་བ་གཉིས་ལེན་དགོས་ཀྱི་འདུག་དེ་ལ། རང་གི་དབུ་མའི་དོན་གཏན་ལ་ཕབ་པ་དེ། ད་འདི་རང་འགྲེལ་དེ་ཁོ་རང་ཆེ་གེ་མོ་ཅིག་ལ་ཕར་བསྒྱུར་ཞུ་རོགས། ད་གང་ཟག་གང་ཡང་རུང་བ་ཞིག་གང་ཟག་གང་ཡང་རུང་བ་ཞིག་གིས་ཨ་ནི་དབུ་མའི་དོན་གཏན་ལ་ཕབ་པ་དེ། ད་ང་ཚོ་ད་ལྟ་དེ་འདྲའི་བསམ་བློ་བཏང་མེད་འགྲོ། ད་དབུ་མ་པ་ཟེར་གི་ང་ཚོ་ཕལ་ཆེར་དབུ་མ་པ་ཟེར་གི་ཐ་སྙད་ཁོ་རང་སློབ་དཔོན་ཀླུ་སྒྲུབ་ཀྱིས་དབུ་མ་རྩ་བ་ཤེས་རབ་དབུ་མའི་བསྟན་བཅོས་མཛད་ནས་དེ་དུས་གསར་པ་བྱུང་བ་ཡིན་ན། དེ་སྔོན་ནས་སློབ་དཔོན་ཀླུ་སྒྲུབ་མ་བྱུང་སྔོན་ནས་དེ་འདྲའི་ཐ་སྙད་ཡོད་ན་མེད་ན། ཐ་སྙད་ཕལ་ཆེར་ཡོད་ན་མེད་ན་ཨེ་ཡོད་མེད་ཡོད་རེད། ཁོ་རང་ཚོ་དེ་པཱ་ལིའི་སྐད་དུ་ནང་ལ། པཱ་ལིའི་ཆོས་བརྒྱུད་ནང་ལ་འདི་འདྲའི་དབུ་མ་པ་ཟེར་ཡག་དེ་ཚོ་དེ་སྔོན་དེ་ལ་སློབ་དཔོན་ཀླུ་སྒྲུབ་སྔོན་ལ་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ར། ཡོད་ཀྱི་མ་རེད། ད་དེ་ཡིན་དུས་ཁོ་རང་གི་དབུ་མའི་དོན་གཏན་ལ་ཕབ་པ་ཟེར་དེ། ད་མགོན་པོ་ཀླུ་སྒྲུབ་ཀྱིས་ཤིང་རྟ་ཆེན་པོ་མགོན་པོ་ཀླུ་སྒྲུབ་ཀྱིས་ཕ་གིའི་ཤེར་ཕྱིན་གྱི་མདོ་ཡི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ། རྩ་བ་ཤེས་རབ་ཀྱིས་གསལ་པོ་བཟོས་ཤོད་རེད་བ། ངེས་དོན་དུ་བསྒྲུབས་ནས་ད། ངེས་དོན་དུ་རིགས་པ་རྣམ་གྲངས་མཐའ་ཡས་པའི་སྒོ་ནས་ངེས་དོན་ཡིན་པར་བསྒྲུབས་ཤོད་རེད། ཁོ་སྒྲ་ཇི་བཞིན་དུ་འགྲེལ་ཤོད་རེད་བ། ཤེར་ཕྱིན་གྱི་མདོ་སྒྲ་ཇི་བཞིན་དུ་འགྲེལ་ཤོད་རེད། ད་འགྲེལ་ནས་ཨ་ནི་དབུ་མའི་ལྟ་གྲུབ་ཅིག་དབུ་མའི་ལྟ་གྲུབ་ཅིག་ཁོ་རང་གིས་གསར་དུ་སྲོལ་གཏོད་ཤོད་རེད་ད་རེད་བ། མ་རེད་པས། ཁོ་གྲུབ་མཐའ་ཅིག་ད་དབུ་མ་པ་ཟེར་གི་གྲུབ་མཐའ་ཅིག་གསར་དུ་སྲོལ་གཏོད་ཤོད་རེད་བ། གསར་དུ་སྲོལ་གཏོད་ནས་གསར་དུ་སྲོལ་འབྱེད་ནས་སྲོལ་འབྱེད་བྱེད་ཀྱི་ཁོ་རང་བསྟན་བཅོས་འདྲ་པོ་དེ་རིགས་ཚོགས་དྲུག་རེད་བ། དེ་ནང་གི་གཙོ་བོ་དེ་ག་རེ། རྩ་ཤེས་བྱས་རེད་བ། ད་དེ་བྱེད་དུས། དེ་དབུ་མ་དེ་ང་ཚོ་ད་ལྟ་དེ་ག་རེ་ཟ། དབུ་མའི་བསྟན་བཅོས། དབུ་མའི་བསྟན་བཅོས་རྩ་ཤེས་རབ་ཕར་གོ་ནས་ད་དེ་གི་ཨ་ནི་དོན་དག་དེ་མར་ཨ་ནི་གཏན་ལ་ཕབ་པ་དེ། དོན་དག་གཏན་ལ་ཕབ་པ། ད་དཔེར་ན་དོན་དག་གཏན་ལ་ཕབ་མཁན་སུ་ཡོད་སུ་བྱུང་བ་རེད་ཟེར་ན། ད་ལྟ་ང་ཚོ་སློབ་དཔོན་ཟླ་བ་གྲགས་པ་གི་ད་ལྟ་འཇུག་པ་བརྩམས་བཞག་འདི་གི་སྔོན་དང་ཚིག་གསལ་དེ་ཚོ་མ་མཛད་པའི་སྔོན་ལ། དབུ་མའི་བསྟན་བཅོས་རྩ་ཤེས་ཀྱི་དོན་གཏན་ལ་ཕབ་མཁན་སུ་བྱུང་བ་རེད་ཟེར་ན། དེ་སྔོན་ལ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ཏ་མཛད་ཤོར་བ། ད་དེ་གི་རྗེས་ལ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཤེས་རབ་སྒྲོན་མ་འགྲེལ་མཛད་ཡོད་རེད་བ། ཤེས་རབ་སྒྲོན་མ་མཛད་ཡོད་རེད་བ། རེད་བ། ད་རང་གི་དབུ་མའི་དོན་གཏན་ལ་ཕབ་པ་དེ་དབུ་མ་པ་གཞན་དང་ཐུན་མོང་མ་ཡིན་པར་བསྟན་པ། ད་དབུ་མ་པ་གཞན་དང་ཐུན་མོང་མ་ཡིན་པར་བསྟན་པ་ཟེར་དུས་ཙམ་པ་ནི་དབུ་མ་པ་གཞན་སུ་ལ། དབུ་མ་རང་རྒྱུད་པར་གོ་རྒྱུ་རེད། རེད་བ། ད་འདི་སློབ་དཔོན་ཟླ་བ་གྲགས་པ་དང་སློབ་དཔོན་ལེགས་ལྡན་འབྱེད་གཉིས་ཆ་ལོ་རེད་བ། དབུ་མ་རང་རྒྱུད་པའི་ཤིང་རྟ་སྲོལ་འབྱེད་སློབ་དཔོན་ལེགས་ལྡན་འབྱེད་གཉིས་ཆ་ལོ་དབུ་མ་པ་ནང་ཁུལ་རེད་བ། དབུ་མ་པ་ནང་ཁུལ་གཅིག་པ་རེད་བ། ད་ད་ལྟ་སློབ་དཔོན་ལེགས་ལྡན་གྱིས་ཁོ་རྩ་ཤེས་ཀྱི་དགོངས་པ་དེ་རང་རྒྱུད་པའི་ཕྱོགས་ལ་ཕར་བཀྲལ་བཞག་འདུག་བ་རེད་བ། རེད་བ། ད་དེ་དང་ཐུན་མོང་མ་ཡིན་པ་གཅིག་དེ་དང་ཐུན་མོང་མ་ཡིན་པ་གཅིག་ཚུར་གོ་དགོས་ཀྱི་ཡོད་རེད། ད་འཇུག་པ་ལ་བརྟེན་ནས། རེད་བ། འཇུག་པ་ལ་བརྟེན་ནས་རང་རྒྱུད་པའི་ལྟ་བ་དང་རང་རྒྱུད་པའི་རྩ་ཤེས་རང་རྒྱུད་ཀྱི་ཕྱོགས་ལ་ཕར་སློབ་དཔོན་ལེགས་ལྡན་གྱིས་འགྲེལ་བཞག་དེ་དང་ཨ་ནི་མི་འདྲ་བ་གཅིག་རེད་བ། མི་འདྲ་བ་གཅིག་ཨ་ནི་ད་ལྟ་དེ། དེ་ལས་གཞན་པའི་ཨ་ནི་གྲུབ་མཐའ་གཉིས་པ་གཅིག་ད། གཉིས་པ་གཅིག་རེད་བ། ཐུན་མོང་མ་ཡིན་པའི་གཉིས་པ་གཅིག་ཨ་ནི་འགྲེལ་ལུགས་གཅིག་ཡོད་པ། འགྲེལ་ལུགས་གཅིག་ཡོད་པ་འདི་གོ་དགོས་ཀྱི་ཡོད་རེད། རེད་བ། ད་གཞན་པ་དེ་ག་དེ་རེད་ད། གཞན་པ་དེ་བསྟན་བཅོས་ཀྱི་དོན་རྣམ་པར་རིག་པ་ཙམ་དང་མཐུན་པ་འཆད་དུ་མི་རུང་བ། བསྟན་བཅོས་རྩ་བ་ཤེས་རབ་ཀྱི་བརྗོད་བྱའི་དོན་དེ། རྣམ་པར་རིག་པ་ཙམ་དང་མཐུན་པ་བཤད་མཁན་སུ་བྱུང་བ་རེད་བ། བཤད་དུ་མི་རུང་བ་ལ་ངེས་པ་བསྟན་པར་བྱ་ཡི་ཆེད་དུ་འཇུག་པ་བརྩམས་པ་ཡིན་གསུང་གི་ཡོད་རེད་བ། དེ་སོགས་དེ་གས་བརྩམ་དགོས་ཡ་མི་འདུག་བ། གང་ཡིན་ཟེར་ན། བསྟན་བཅོས་ཀྱི་དོན་རྣམ་པར་རིག་པ་ཙམ་དང་མཐུན་པ་བཤད་མཁན་བྱུང་མི་འདུག་བ་ཟེར་ན། སུས་བཤད་པ་རེད། སུ་བྱུང་བ་རེད། དེ་འདྲ་རེད་བ། ད་ཕལ་ཆེར་གནས་བརྟན་ཆོས་སྐྱོང་ཡིན་ས་ཡོད་ད། གནས་བརྟན་ཆོས་སྐྱོང་ལ་སོགས་པ་ད་ནི་ང་ཚོ་གནའ་རིག་པའི་མཁས་པ་ཁ་ཤས་ཀྱིས་དེ་འདྲ་ཟེར་བྱས་ནས་ད། རྩ་ཤེས་ནང་འདི་འདྲ་ཡོང་གི་ཡོད་རེད་བ། འབྱུང་བ་ཆེ་ལ་སོགས་ཞེས་པ་རྣམ་པ་ཤེས་སུ་ཡང་དག་འདོད་ཟེར་དེ་ཚིག་ཡོང་གི་ཡོད་རེད་བ། ད་དེ་ཚོ་བྱས་ནས་ རྩ་ཤེས་ཀྱི་འདི་བརྗོད་བྱའི་དོན་རྩ་ཤེས་ཀྱི་དགོངས་པ་ནང་བཞིན་འགྲོ་བ་ཡིན་ན་ཕྱི་དོན་ཁས་ལེན་གྱི་མ་རེད་ཟེར་བ། ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་རེད་ཟེར་བ། དེ་ཡིན་པ་དེ་རྩ་ཤེས་ཁུངས་གཏུགས་ནས་རྩ་ཤེས་ཁུངས་སུ་བྱས་ནས་ཁོ་ཚོས་དེ་རྩ་ཤེས་ཀྱི་དགོངས་པ་དེ་དང་། ཨ་ནི་སེམས་ཙམ་པའི་ལྟ་གྲུབ་དང་རྩ་ཤེས་ཀྱི་དགོངས་པ་དེ་སེམས་ཙམ་པའི་ལྟ་གྲུབ་དང་མཐུན་པར་འགྲེལ་བཤད་ཁོ་ཚོས་རོ། འོ་དེ། འོ་དེ་རེད་ཤག་ད། ད་ཚུར་རྡོག་རྡོག་བྱས་པ་ཡིན་ན། ཐེག་པ་ཆེན་པོའི་ཤེར་ཕྱིན་གྱི་མདོ་ཡི་དགོངས་པ་འགྲེལ་མཁན། ཤེར་ཕྱིན་གྱི་མདོ་ཡི་དགོངས་པ་འགྲེལ་མཁན། ད་ལྟ་དེ་ང་ཚོ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་དབུ་སེམས་གཉིས་རེད་རོ། དབུ་སེམས་གཉིས་རེད། ད་དབུ་སེམས་གཉིས་ནང་ནས་དབུ་མ་པ་ལ་ཁོ་རང་དེ་ལུགས་གཉིས་ཕྱེ། ད་ད་ལྟ་ལུགས་གཅིག་ད་ལྟ་ད་རྟགས་ལ་ང་ཚོ་ག་རེ་ཟ། མཆོད་བརྗོད་ནང་ལས། འཕགས་པའི་དགོངས་པ་མཐར་ཐུག་གསལ་བར་མཛད་ཟེར་རོ། འཕགས་པའི་དགོངས་པ་མཐར་ཐུག་གསལ་བར་མཛད་བཞག་ཡོད་ན་དེ་ནི། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་དབུ་མ་ཐལ་འགྱུར་བའི་ཤིང་རྟའི་སྲོལ་ཕྱེ་དགོངས་ཕྱེ་ཟིན་པ་འདྲ་བ་ཞིག་དགོས་ཀྱི་ཡོད་རེད་བ། ཕྱེ་ཟིན་ཡོད་ན། ད་ལྟ་འཇུག་པ་སློབ་དཔོན་ཟླ་བ་གྲགས་པའི་འཇུག་པ་བརྩམ་ཡག་གི་དགོས་པ་ནང་ལ་ཡ་ཨ་ནི་དབུ་མ་པ་གཞན་དང་ཐུན་མོང་མ་ཡིན་པ་བསྟན་པ་ཟེར་གསུང་གི་འདུག་བ་རེད་བ། དེ་བསྟན་དགོས་ཡ་གལ་མི་འདུག་བ་ཟེར་བ། རྒྱུ་མཚན་གང་ཡིན་ཟེར་ན་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རེད་བ། ད་སྐབས་དེ་དུས་སློབ་དཔོན་ལེགས་ལྡན་གྱིས་འགྲེལ་པ་ཤེས་རབ་སྒྲོན་མ་དེ་མཛད་རྒྱུ་རེད་དེ། འབྱུང་འགྱུར་ལས་ཁོ་རང་གྲུབ་མཐའ་དེ་འདྲ་ཅིག་ཁོ་སླེབས་ཡོང་བ་ཡིན་པར་ད་རེད་བ། རེད་བ། སློབ་དཔོན་ལེགས་ལྡན་གྱིས་ཤེས་རབ་སྒྲོན་མ་མཛད་ཡོང་བ་ཁོ་ཕྱིས་སུ་མཛད་པ་ཡིན་ན་ཡང་ཁོ་རང་སྔོན་ལ་ཐལ་འགྱུར་བའི་གྲུབ་མཐའ་དེ་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་གསལ་པོ་བཟོས་ཚར་ཡོད་ན། གསལ་པོ་བཟོས་ཚར་ཡོད་ན། ད་ཐལ་རང་གཉིས་བྱུང་རིམ་བྱས་ན་དབུ་མ་ཐལ་འགྱུར་སྔོན་ལ་ཆགས་ཡོང་གི་འདུག་རེད་བ། སྔོན་ལ་ཆགས་ཡོང་གི་འདུག་ཨ་ནི་གཅིག་རེད། གཉིས་ནི་སློབ་དཔོན་ལེགས་ལྡན་གྱིས་རྩ་ཤེས་ཀྱི་འགྲེལ་པ་མཛད་དུས་ཙམ་པ་ནི་ད་ལྟ་དེ་མི་དགེ་ཐལ་བཟློག་སྐབས་སུ་ད་སློབ་དཔོན་སངས་རྒྱས་བསྐྱངས་ལ་སྐྱོན་མང་པོ་ཞིག་བཟུང་ཡོད་རེད་རེད་བ། སློབ་དཔོན་སངས་རྒྱས་བསྐྱངས་ལ་སྐྱོན་བཟུང་ཡོད་རེད་དེ། དེ་ནང་ལོགས་ལ་ཡ་རང་དང་སློབ་དཔོན་སངས་རྒྱས་བསྐྱངས་གཉིས་ལྟ་བ་ལ་ཁྱད་པར་ཡོད་པ་རྩ་བ་ཉིད་ནས་དགོངས་ཡོད་མ་རེད་ཟེར་དགོས་རེད་བ། ལྟ་བ་དེ་གཅིག་པ་ཡིན་བསམ་འདོད་རེད་ད། རེད་བ། ཁོ་མཐར་ཐུག་གི་ལྟ་བ་དེ་གཅིག་པ་གཅིག་རྐྱང་ཡིན་བསམ་ནས་དགོངས་པ་ད་དེ་བཞེས་བསྡད་ཡོད་ཟེར་དགོས་རེད་བ། ད་དེ་བཞེས་བསྡད་ཡོད་ན་ཨ་ནི་འཕགས་པའི་དགོངས་པ་མཐར་ཐུག་གསལ་བ་མཛད་མི་འདུག་བ་ཟེར་ད་དེ་རེད་བ། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཁོ་རང་ཕ་གི་ལ་བུདྡྷ་པཱ་ལི་ཏ་ནང་ལ་ཡ་ཨ་ནི་ཅིག་ག་རེ་ཟ། རང་གི་མཚན་ཉིད་ཀྱིས་གྲུབ་པ་དང་། ད་ལྟ་དེ་རང་ངོས་ནས་གྲུབ་པ། རང་ངོས་ནས་གྲུབ་པ་དེ་དཔེ། ད་ལྟ་དགག་བྱ་དེ་གཉིས་དེ་རང་རྒྱུད་པའི་འབྱུང་འགྱུར་ལ་རང་རྒྱུད་པས་ཁས་ལེན་ཡོང་ཡག་གི་དགག་བྱ་ཕྲ་མོ་གཉིས་དེ་རེད་བ། ཁོ་བཏགས་དོན་བཙལ་ནས་ད་རྙེད་རྒྱུ་ཡོད་པ་དེ། བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་པ་དེ་གསལ་པོ་བྱས་ནས་བཀག་བཞག་ཡོད་ན། རེད་བ། ཨ་ནི་སློབ་དཔོན་ལེགས་ལྡན་གྱིས་ད་དེ་ཁོ་རང་ལྟ་བ་སྒང་ལ་རྩོད་དགོས་བྱེད་ཀྱི་རེད་བ་ཡ། ལྟ་བ་སྒང་ལ་རྩོད་དགོས་བྱེད་དགོས་རེད་མ་གཏོགས་ཅིག་གིས། དེ་ཅིག་གྲངས་ཅན་ལས་ཨ་ནི་བདག་ཅན་འགོག་པའི་སྐབས་སུ་སྐྱོན་སོང་ནས་ཁོ་བདག་ཅན་འགོག་སྟངས་དེ་ལ་རྩོད་དགོས་ཟེར་གྱི་མི་འདུག་བ་རེད་བ། ལྟ་བ་ཁོ་རང་ག་རྩོད་ནི་རེད་བ། ད་དེ་ཨ་ནི་དེ་རྩ་ཤེའི་དགོངས་པ་དེ་ཆོས་ཐམས་ཅད་བདེན་པར་གྲུབ་པས་སྟོང་བ་དང་དོན་དམ་པར་མ་གྲུབ་པ་དེ་ཚོ་རེད་མ་གཏོགས། རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་ཁས་ལེན་བྱས་ན་འགྲིག་གི་མ་རེད་ཟེར་བ། དེ་ལེན་བྱས་ན་ཐ་སྙད་ཀྱི་རྣམ་གཞག་འཇིག་འགྲོ་གི་རེད་ཟེར་བ། གསལ་པོ་ཡ་གསུང་དགོས་ཡ་འདྲ་ཞིག་ཡོད་རེད་བ། འདི་གསུངས་མི་འདུག་བ། གཅིག་རེད། གཉིས་ནས་ཨ་ནི་ག་རེ་ཟ། ཁ་ཅིག་གིས་མི་གི་འདི་ཡོད་རེད། ཆོས་ཅན་ཐུབ་ན་ཁ་ཐུག་དེ་ལ་དབུ་མ་མཐའ་དཔྱོད་ནང་ལ་ཁ་ཅིག་ཐལ་རང་གཉིས་རང་ངོས་ནས་གྲུབ་མ་གྲུབ་རྩོད་པའི་ཚེ། ཆོས་ཅན་མཐུན་སྣང་བ་མེད་ཟེར་བ་མི་འཐད་དེ། ཐལ་རང་གཉིས་རང་ངོས་ནས་གྲུབ་པ་རྩོད་པ་མེད་པའི་ཕྱིར་ཟེར་ད་རོ། ཐལ་རང་གཉིས་རང་ངོས་ནས་གྲུབ་མ་གྲུབ་རྩོད་པ་མེད་པའི་ཕྱིར། རོ། ད་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་རང་ངོས་ནས་གྲུབ་མ་གྲུབ་རྩོད་པ་རྩ་ནས་བརྒྱབ་ཡོད་མ་རེད་ཟེར་གི་འདུག་ད་ལྟ་རྩོད་པ་དེ་སླེབས་དགོངས་འདྲ་ཞིག་ཡོད་རེད་བ། རྩོད་པ་དེ་སླེབས་དགོངས་འདྲ་ཞིག་ཡོད་རེད། ད་སློབ་དཔོན་ཟླ་བ་གྲགས་པས་ད་ལྟ་ག་རེ་ཟ། དབུ་མ་པ་གཞན་དང་ཐུན་མོང་མ་ཡིན་པར་བསྟན་པ། དབུ་མ་པ་གཞན་དང་ཐུན་མོང་མ་ཡིན་པར་བསྟན་པ་བྱས་ནས་རང་རྒྱུད་པ་གསལ་པོ་བྱས་ནས་ཁོ་བཀག་ཡོང་གི་ཡོད་རེད་བ། བཀག་ཡོང་གི་ཡོད་དུས་ཡང་སློབ་དཔོན་ལེགས་ལྡན་གྱིས་རང་རྒྱུད་པའི་གྲུབ་མཐའ་འཛིན་མཁན་གྱི་རྗེས་ཀྱི་སློབ་དཔོན་སྤྱན་རས་གཟིགས་བརྟུལ་ཞུགས་ལ་སོགས་པ་དེ་ཚོ་གིས་ཅིག་ དེ་ལ་ཡ་ཨ་ནི་དགག་ལན་འདྲ་བོ་བྱེད། དགག་ལན་འདྲ་བོ་ཅིག་དང་། དེ་འགྲིག་གི་མ་རེད་ཟེར་ནས་ཅིག་སྐྱོན་སྤོང་འདྲ་བོ་ཅིག་བྱེད་དགོས་འདྲ་ཡོད་རེད་བ། དགག་ལན་བྱས་ཡོད་མ་རེད། སྐྱོན་སྤོང་མེད་པ་རེད་ད་དེ་ལ། དེ་ནས་བཞག་ཤེས་ཡོད་རེད་ད། ད་འདི་ག་རེ་སོང་ང་ཚོ། དབུ་མ་པ་གཞན་དང་ཐུན་མོང་མ་ཡིན་པ་བསྟན་པ་དང་། དབུ་མ་པ་གཞན་དང་ཐུན་མོང་མ་ཡིན་པ་བསྟན་པ་དང་། བསྟན་བཅོས་ཀྱི་དོན་རྣམ་པར་རིག་པ་ཙམ་དང་མཐུན་པ་བཤད་དུ་མི་རུང་བ་ལ་ངེས་པ་བསྟན་པར་བྱ་ཡི་ཆེད་དུ། དབུ་མ་ལ་འཇུག་པ་བརྩམས་པར་གསུངས་ཏེ་ཟེར་ཏེ། ད་ང་ཚོ་འདི་གི་ཐལ་འགྱུར་ཐུན་མོང་མ་ཡིན་པའི་ཁྱད་ཆོས་བརྒྱད་ནང་ལ། ཐལ་འགྱུར་ཐུན་མོང་མ་ཡིན་པའི་ཁྱད་ཆོས་བརྒྱད་ནང་ལ་ཕར་འགྲོ་ཤེ་ན་དེ་ནི། དེ་གཉིས་ཀ་དང་ཐུན་མོང་དེ་གཉིས་ཀ་འགྲིག་གི་མེད་པ་ཅིག་ད་ཚུར་གོ་ཐུབ་ཀྱི་རེད། རེད་བ། དེ་གཉིས་ཀ་འགྲིག་གི་མེད་པ་ཅིག་ཚུར་གོ་ཐུབ་ཀྱི་རེད། མི་དགེ། རང་རྒྱུད་ཀྱི་སྦྱོར་བའི་ཆོས་སྐོར་རྒྱུད་ལ་དེ་ཁོ་ན་ཉིད་རྟོགས་སྐྱེས་པ་ཁས་མི་ལེན་པ་ཟེར་བ། འོ་ད་དེ། ཐུན་མོང་མ་ཡིན་པའི་ཁྱད་ཆོས་བརྒྱད་ནང་གཅིག་དེ་སླེབས་ཀྱི་རེད་བ། རང་རྒྱུད་ཀྱི་སྦྱོར་བའི་ཆོས་སྐོར་གྱི་རྒྱུད་ལ་དེ་ཁོ་ན་ཉིད་རྟོགས་སྐྱེས་པ་ཁས་མི་ལེན་པ་ཟེར་དེ་གི། དེ་གི་ད། ད་ལྟ་སློབ་དཔོན་ལེགས་ལྡན་ལ་སོགས་པ་དེ་ཚོ་གི་ཆོས་སྐོར་རྒྱུད་ལ་དེ་ཁོ་ན་ཉིད་རྟོགས་པའི་རྟོགས་རྒྱུད་ལ་སྐྱེས་པ་ལ། ཆོས་སྐོར་ལ་ཨ་ནི་རང་ངོས་ནས་གྲུབ་པའི་ཚུལ་གསུམ་རེད་བ། རང་ངོས་ནས་གྲུབ་པའི་ཨ་ནི་ཚུལ་གསུམ་རྟོགས་པའི་ཚད་མ་རྒྱུད་ལ་སྐྱེ་དགོས་ཡ། དེ་འདྲའི་གི་ཚུལ་གསུམ་འཇལ་བའི་ཚད་མ་དེ། རང་ངོས་ནས་གྲུབ་པའི། དཔེར་ན་ཆོས་ཅན་འཇལ་བའི་ཚད་མ་རུ་བྱས་པ་ཡིན་ན་རང་ངོས་ནས་གྲུབ་པའི་ཆོས་ཅན་མྱུ་གུ་ལ་ཡ་ཚད་མ་སོང་དགོས་ཡ་རེད་བ། འོ་དེ། བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་མཁན་ཅིག་ལ་ཚད་མ་སོང་དགོས་ཡ། ཁོ་དོན་གྱི་ངོས་ནས་གྲུབ་བསྡད་པའི། འདི་མྱུ་གུ་ཟེར་ནས་མཛུབ་མོ་འཛུགས་ས་ཅིག་ལ་ཚད་མ་སོང་དགོས་ཡ། ཚད་མ་སོང་མཁན་ཅིག་བཞག་བསྡད་དགོས་རེད་ད། རེད་བ། ད་དེ་ཚོ་བྱས་ཡོང་དུས། དེ་ད་ཆོས་ཅན་ད་ལྟ་དེ། རྩ་ཤེས་ལ་ཡ་ཁུངས་གཏུགས་ནས། རྩ་ཤེས་རང་ལ་ཡ་ཁུངས་གཏུགས་ནས་ཨ་ནི། ཐུན་མོང་མ་ཡིན་པའི་ཁྱད་ཆོས་བརྒྱད་དེ་སླེབས་ཡོང་གི་ཡོད་རེད་བ། དེ་སླེབས་ཡོང་གི་ཡོད་དུས་ཨ་ནི། རང་རྒྱུད་པའི་འགྲེལ་སྟངས་དེ་ཡང་འགྲིག་མེད་པ། རྩ་ཤེས་ཀྱི་དགོངས་པ་མཐར་ཐུག་རང་རྒྱུད་ཕྱོགས་ལ་བཀྲལ་བཤད་དེ་ཡང་འགྲིག་མེད་པ། སེམས་ཙམ་པ་དང་མཐུན་པ་འཆད་བཤད་པ་དེ་ཡང་འགྲིག་མེད་པ་དེ་གོ་དགོས་ཀྱི་ཡོད་རེད་བ། དེ་གཉིས་དེ་གོ་ཐུབ་པ་བྱུང་ན་ག་རེ། གང་ཟག་དེ། བསྟན་བཅོས་འདི་ལ་བརྟེན་ནས་རྩ་ཤེས་ལ་ཟབ་པའི་སྒོ་ནས་འཇུག་སོང་བ་རེད་ད་དེ་རེད། དེ་གཉིས་དེ་གོ་དེ་གཉིས་ཚོགས་དེ་གོ་ཐུབ་མེད་ན་ཟབ་པའི་སྒོ་ནས་འཇུག་ཐུབ་ཡོད་མ་རེད་ད་གོ་རེད་བ། དེ་རེད། ཡ། ད་རྩ་ཤེས་ཀྱི་བརྗོད་བྱ་ནང་ལས་དངོས་གནས་ད་བརྗོད་བྱ་ཟབ་པོ་ཞེ་པོ་ཅིག་ཡོད་འདུག་བ་རེད་བ། དེ་སེམས་ཙམ་པའི་མཁས་པ་དེ་ཚོ་གིས་རྩ་བ་ཉིད་ནས་དེ་དགོངས་པ་མཐར་ཐུག་དེ་ནི་གོ་མ་ཐུབ་ཡ། རང་རྒྱུད་པའི་མཁས་པ་དེ་ཚོ་གིས་ཀྱང་ཨ་ནི་དགོངས་པ་མཐར་ཐུག་དེ་གོ་མ་ཐུབ་པ་ཅིག་ལྷག་བསྡད་ཡ་ཅིག་རེད་བ། དགག་བྱ་ཕྲ་མོ་ཅིག་ཁོ་བཀག་མ་ཐུབ་ནས་ལྷག་བསྡད་ཡ་ཅིག་རེད་བ། འདི་རྟེན་འབྱུང་ཕྲ་མོ་ཅིག་རྟེན་འབྱུང་གི་ལྟ་བ་ཕྲ་མོ་ཅིག་ཨ་ནི་རྩ་ཤེས་ཀྱི་བརྗོད་བྱ་བྱས་བསྡད་ཡོད་པ་རེད་བ། རེད་བ། དེ་ཨ་ནི་ད་དེ་ས་འོག་ནས་གཏེར་བཏོན་པ་ནང་བཞིན་ཡ་སློབ་དཔོན་ཟླ་བ་གྲགས་པས་ཡ་བཏོན་བཞག་པ་བཟོ་འདྲ་ཅིག་འོ་དེ་འདྲ་ཡིན་ན་ད། འདི་གི་རྟགས་དེ། འཕགས་པའི་དགོངས་པ་མཐར་ཐུག་གསལ་བར་མཛད་ཟེར་དེ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་འཕགས་པའི་དགོངས་པ་མཐར་ཐུག་དེ་གསལ་པོ་མཛད་མི་འདུག་བ་ཟེར་བ། དེ་བཟོ་མཁན་དེ་སློབ་དཔོན་ཟླ་བ་གྲགས་པ་ཆགས་འགྲོ་བྱེད་ཀྱི་འདུག་ལ། ད་དེ་གས་དེ་དཔྱད་པ་བྱས་རེད་དོ་རོ། སྔོན་ལ་ང་ཚོ་ཚོ་རང་ལུགས་བཞག་ཡ་དེ་གོ་བ་རེ་ཅིག་ཕར་ཆགས་རོ། ད་དེ་འདྲ་དཔྱད་པ་བྱས་ན། དེ་ནས་ག་པར་འགྲོ་སོང་། བསྟན་བཅོས་དེ་དོན་རྣམ་པར་རིག་པ་ཙམ་དང་མཐུན་པ་བཤད་དུ་མི་རུང་བ་ལ་ངེས་པ་བསྟན་པར་བྱ་ཡི་ཕྱིར་དུ། ངེས་པ་བསྟན་པར་བྱ་ཡི་ཆེད་དུ་དབུ་མ་ལ་འཇུག་པ་བརྩམས་པར་གསུངས་ཏེ། ངེས་པ་བསྟན་པར་བྱ་བའི་ཕྱིར་དུ། བསྟན་པ་དེ་ས་བསྟན་རེད་པས། ངེས་པ་བསྟན་པར་བྱ་བའི་ཕྱིར་དུ། ངེས་པ་བསྟན་པར་བྱ་བའི་ཕྱིར་དུ། མ་དག་པ་མང་པོ་ཡོང་གི་འདུག་བ། སྐབས་རེ། དེ་དཔྱད་པ་བྱེད་ད་རོ། ད་ས་བསྟན་བྱས་ན་ཁོ་རང་དེ་ངེས་པ་དེ་གསལ་པོ་ཕར་བསྟན་ཡག་གི་གསལ་པོ་བཟོ་ཡག་གི་འདྲ་བོ་ཅིག་ཆེད་དུ་ཡིན་པ་འདྲ་བོ་ཅིག་ད་ལྟ་དེ་ཁོ་རང་ར་བསྟན་རྒྱབ་ཤོད་ན་རེད་བ། ངེས་པ་བརྟན་པོ་རྙེད་ཡག་གི་ཆེད་དུ་རེད་བ། ངེས་པ་བརྟན་པོ་བཟོ་ཡག་གི་ཆེད་དུ། ད་འདི་ད་རྩ་བ་ཉིད་ནས་འགྲིག་གི་མི་འདུག་བསམ་ནས་པས། དེ་རྡོ་ལ་རི་མོ་བརྐོས་པ་ནང་བཞིན་མ་ཅིག་རེད་བ། དེ་འདྲ་ཅིག་དཔེར་ན་ད་ལྟ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ཏ་བུདྡྷ་པཱ་ལི་ཏའི་ད་ལྟ་རྩ་ཤེའི་དགོངས་པ་ཅིག་འགྲེལ་བཤད་ཡ་དེ་དང་། སློབ་དཔོན་ལེགས་ལྡན་ཁོ་རང་གིས་ཤེས་རབ་སྒྲོན་མེ་མཛད་ནས་རྩ་ཤེའི་དགོངས་པ་འགྲེལ་བསྡད་དུས་ཚོད་དྲངས་ཏེ། ཁོ་མཐར་ཐུག་གི་ལྟ་བ་ལ་ཨ་ནི་ཅིག་ཕ་གིའི་ག་རེ་ཟ། འགྲེལ་བསྡད་ཡ་དེ་ལས་ཕྲ་རགས་ཀྱི་ཁྱད་པར་རྩ་ནས་ཕྲ་རགས་ཀྱི་ཁྱད་པར་རྩ་ནས་མེད་བསམ་བསྡད་ཡོད་རེད་བ། རེད་བ། ད་དེ་ནང་བཞིན་དབུ་མ་འཇུག་པ་སློབ་དཔོན་ཟླ་བ་གྲགས་པས་བརྩམས་བསྡད་ཡ་དེ་དེ་ནང་བཞིན་རེད་མ་བསམ་རུ་བྱོས་ཟེར་བ། རེད་བ། ལུགས་འདི་ནི་ཐུན་མོང་མ་ཡིན་པའོ་ཞེས་མཁས་པ་རྣམས་ཀྱིས་ངེས་པར་བྱའོ་ཟེར། མཁས་པ་དེ་ཟུར་ཟ་བྱེད་ས་མཁས་པ་དེ་སུ་རེད། རང་རྒྱུད་པའི་མཁས་པ། རང་རྒྱུད་པའི་མཁས་པ་དེ་ཚོ་གིས་ཨ་ནི་ཧ་གོ་བ་བྱེད་རོགས་བྱེད་ཟེར་གསུང་རོགས་བྱེད་རོགས། ང་ཚོ་ཕལ་སྐད་རོགས་བྱེད་ད། ཁྱོད་ཚོ་ཧ་གོ་བ་བྱེད་དང་། ང་དང་རྩ་ཤེའི་དགོངས་པ་མཐར་ཐུག་སྒང་ལ་ང་ཚོ་ཨ་ནི་དོན་དག་མ་གཏན་ལ་ཕབ་ཡ་དེ་ལ་ཡ་གོ་བ་ལེན་སྟངས་ལས་རྦད་དེ་ལོགས་ཀ་ཡིན་ད་ཟེར། ང་གཉིས་ང་ཚོ་གཅིག་པ་མ་ཡིན་ཟེར། རེད་བ། གོ་བ་ལེན་སྟངས་རྦད་དེ་ཕྲ་རགས་ཁྱད་པར་ཆེན་པོ་ཡོད་ཟེར་བ། ཁྱེད་རང་ཚོ་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་བསྡད་ཤག་རེད་བ། ཐ་སྙད་དུ་ཁྱེད་རང་ཚོ་དོན་དམ་པར་རང་མཚན་ཁས་མི་ལེན་པ་དང་གཅིག་པ་རེད་བ་ད། དབུ་མ་པ་དབུ་མ་ཐལ་རང་གཉིས་ཀ་དོན་དམ་པར་རང་མཚན་དང་རང་ངོས་ནས་གྲུབ་པ་ཁས་མི་ལེན་པ་གཅིག་པ་རེད་དེ། ཐ་སྙད་དུ་ཡང་རང་གི་མཚན་ཉིད་གྲུབ་པ་ཁས་མི་ལེན་པ་དེ་དབུ་མ་ཐལ་འགྱུར་གྱི་ཁྱད་ཆོས་ཆགས་ཡོང་གི་རེད་ད་རེད་བ། ད་འདི་བྱེད་དུས། བློ་གནོད་མེད་ལ་སྣང་བ་གིས་བཞག་པ་མ་ཡིན་པར་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ་དགག་བྱའི་གྲུབ་ཚུལ་བཞག་ཡོང་གི་ཡོད་པ། འོག་ལ་བཞག་གི་རེད་ཨང་། ད་ང་ཚོ་ཡི་གེ་གཅིག་དུ་བྲལ་ཁ་ཐུག་དེ་བཞག་བསྡད་ཀྱི་ཡོད་པ། རེད་བ། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཟེར་དེ་བཞག་དགོས་ཁོ་རང་མེད་པ་རེད། ཁོ་རང་འདི་འཇིག་རྟེན་གྱི་ཐ་སྙད་གྲགས་ཙམ་གྱིས་ཨ་ནི་ཆོས་དེ་ཡོད་ལུགས་རྫོགས་བསྡད་ཡ་ཅིག་ཁོ་རང་རོ། ཆོས་དེ་ཡོད་ལུགས་རྫོགས་བསྡད་མཁན་ཅིག་ཆོས་དེ་ཡིན་ལུགས་རྫོགས་བསྡད་མཁན་ཅིག་དགོས་དགོས་ས་རེད། ད་དེ་ལྕགས་སྲིན་པོ་འདུག་ཨ་རོ། ཅི་ད་ང་ཚོ་ཅི་འདི་འདྲ་ཅིག་ཡིན་པ་ལ་ཁྱད་ཆོས་འདི་འདྲ་ཅིག་ཚང་དགོས་ཟེར་ནས་ཅིག་སྦྱར་སྦྱར་གི་རོ་ཨ་རོ། མ་རེད་པས། དགེ་རྒན་ཅིག་ཡིན་པ་ལ་དགེ་རྒན་དེ་ལ་མཚན་ཉིད་འདི་འདྲ་ཅིག་ཚང་དགོས། སྲིད་འཛིན་ལངས་པ་ལ་སྲིད་འཛིན་དེ་ལ་ཁྱད་ཆོས་འདི་འདྲ་ཚང་དགོས་ཀྱི་ཡོད། ད་དེ་བ་ལ་ཅིག་དཔོན་པོ་ར་ཅིག་རྐུབ་བཀྱག་ག་བསྡད་མཁན་དེ་ཚོ་ལ་ཅིག་ག་རེ་ཡིན་དགོས། ཚང་དགོས་ཅིག་བཞག་བཞག་རེད་བ། བཞག་བཞག་རེད་དེ་ཁོ་ལག་ཤེས་དགོས་ལབ་ན་ལག་ཤེས་རྫུན་མ་བཟོ་ཡོང་ད། རེད་བ། ཨ་ནི་རྫུན་མ་འདྲ་ཅིག་བཤད་ཡ་བཤད་མ་བཤད་བཤད་ནས་མི་ཚོ་དེ་མེད་འགྲོ་བསམ་ནས་ཡིད་ཆེས་འདྲ་བོ་ཅིག་སྐྱེ་བཅུག་འདུག་རེད་བ། སྐྱེ་ནས་ཨ་ནི་འོས་འདྲ་ཅིག་བླུགས་ཁོ་སྲིད་འཛིན་ཆགས་འགྲོ་གི་འདུག་སྲིད་འཛིན་མཚན་ཉིད་མ་ཚང་མཁན་དེ་འོས་བླུགས་ཚར་ན་སྲིད་འཛིན་རེད་མ་རེད་ཁོ། ལ། ཡིན་ཟེར་བོར་མ་ཡིན་ཟེར་བོར། ལ། གར་ས་མཚན་ཉིད་ཚང་ཡོད་མ་རེད་ད་ཡང་། ཁོ་སྲིད་འཛིན་ཐོབ་སོང་ད་གར་བྱེད་བོར། འོས་ཐོབ་སོང་། འོས་ཐོབ་ན་སྲིད་འཛིན་ཡིན་ཟེར་གྱི་ལབ་ཚར་བ་མ་རེད་པས། ད་ཁོ་འཇིག་རྟེན་གྱི་ཐ་སྙད་དང་གྲགས་པ་གིས་ཁོ་ནི་ཁོ་མོས་མཐུན་འདྲ་བོ་ཅིག་བྱས་ཚར་སོང་ན་རེད་བ། རེད་བ། ཁོ་དེ་གཅིག་ཆགས་འགྲོ་ཡ་ཅིག་ཁོ། རེད་བ། འོ་ད་གཞན་ང་ཚོ་སྲིད་འཛིན་ཆགས་ཡག་གི་སྲིད་འཛིན་ཆགས་ཡག་གི་ཅིག་གང་ཟག་ཁོ་རང་གི་ངོས་ནས་གང་ཟག་ཁོ་རང་གི་ངོས་ནས་ མི་གི་གཞི་རྩ་འདྲ་པོ་ཅིག་གང་ཡང་མི་འདུག་ཡོད་དགོངས་འདྲ་པོ་ཆགས་ཀྱི་ཡོད་རེད། འདི་མི་འདུག་ཨ་རེད་བ། ག་ཚོད་ཁོ་རང་ངོས་ནས་གཞི་རྩ་ག་གེ་མེད་པ་རེད་ད། སྲིད་འཛིན་ཆགས་ཡག་གི་གཞི་རྩ་ཅིག་རེད་བ། འོ་དེ། གཞི་འཛིན་ས་ཅིག་མེད་ཀྱི་གཞི་རྩ་ཅིག་གི་ཕ་གར་ས། ཐ་སྙད་པའི་ཤེས་པ་ལ་གྲགས་པའི་དབང་གིས་ཁོ་ཅིག་ཆགས་སོང་བ་ཅིག་མ་གཏོགས་ཅིག་གི་དེ་ཙམ་གྱིས་མ་ཚིམ་པ། ཁོ་རང་གི་གང་ཟག་དེ་གི་ངོས་ནས་ཅིག་སྲིད་འཛིན་ཆགས་ཡག་གི་ཁོ་ལ་ཅིག་གཞི་རྩ་འདྲ་པོ་ཅིག་མེད་པ་རེད་ད། རེད་བ། ད་ཆོས་ཐམས་ཅད་དེ་འདྲ་ཅིག་ཡིན་ས་རེད་བ། ང་ཚོ་གི་གཞི་རྩ་འདྲ་པོ་ཅིག་འཛིན་ནས་དགོས་རེད་བ། ད་སྲིད་འཛིན་ཆགས་མཁན་དེ་གས་སོ་སོ་ལ་གཞི་རྩ་ཡོད་པ་འདྲ་པོ་ཅིག་འཛིན་ནས། བདེན་པར་གྲུབ་པའི་སྲིད་འཛིན་འཛིན་ནས་སྲིད་འཛིན་ཡིན་པ་འཛིན་ནས་ཨ་ནི་ང་རྒྱལ་བྱེད་ཀྱི་ཡོད་རེད། རེད་བ། མི་གཞན་ལ་མཐོང་ཆུང་བྱེད་ཀྱི་ཡོད་རེད། རེད་བ། དེ་ལ་སོགས་པ་ད། ཁོ་ཐ་སྙད་གྲགས་ཙམ་གྱི་སྲིད་འཛིན་ང་རང་ཐ་སྙད་གྲགས་ཙམ་གྱི་སྲིད་འཛིན་བསྐོས་བཞག་པ་རེད་མ་གཏོགས། ང་ལ་སྲིད་འཛིན་ཆགས་ཡག་གི་གཞི་རྩ་དེ་གས་འདི་ནས་མི་འདུག་བ་བསམ་ནས། སྣང་གནས་མི་མཐུན་པའི་ཁོ་སྒྱུ་མ་ལྟ་བུའི་སོ་སོ་སྲིད་འཛིན་བྱས་བསྡད་པ་ཅིག་མཐོང་སོང་ན་ང་རྒྱལ་སྐྱེ་གི་མེད་ས་རེད། ཨ་ནི་མི་ལ་མཐོང་ཆུང་བྱེད་ཀྱི་མེད་ས་རེད་རེད་བ། ཨ་ནི་མ་དྲང་པ་དེ་བྱེད་ཀྱི་མེད་ས་རེད། མ་དྲང་པ་དེ་བྱེད་ཀྱི་མེད་ས་རེད་འོང་། ཕལ་ཆེར་དེ་འདྲ་རེད་ཅེ་ཡིན། གློག་བཟོ་རྒྱུ་མི་དེ་འདྲས། རོ་བོཊ་ལབ་རོ། རོ་བོཊ་སྟོང་ཕྲག་མང་པོ་ཡོད་ན། ཨ་ནི་དེ་ལས་ཡ། དེ་གཅིག་ལས་ཁོ་རང་ཕར་ཀླད་པ་ནང་བསྒྲིགས་ནས་ཨ་ནི། ཚང་མ་ལས་ཁོ་ལྟ་རྟོག་འདྲ་པོ་བྱེད་མཁན་ཅིག་དེ་འདྲས་ཅིག་བསྐོས་པ་ཡིན་ན། ཁོས་ཉེ་རིང་བྱེད་ཀྱི་མ་རེད་བ། རེད་བ། ཁོ་རང་གི་ཨོ་ཊོ་མེ་ཊིག་ཁོ་རང་གི་ལས་ཀ་ཅིག་འགན་འདྲ་བོ་ཞིག་འཁྱེར་ནས་ཅིག་བྱས་བསྡད་ཡ་ཅིག་རེད་བ། མར་སྤྲད་བགོ་བཤའ་རྒྱག་ཡ་ན་ཁོས་ཚང་མ་ལ་གཅིག་པ་གཅིག་པ་བགོ་ཡ་ཅིག་བསྒྲིགས་བཞག་ན་གཅིག་པ་གཅིག་པ་བགོ་འགྲོ་གི་རེད་བ། ཁོས་གི་དེ་ཚོ་རོ་བོཊ་ཁ་ཤས་ལ་དགའ་བ་བྱས་ཁ་ཤས་ལ་མ་དགའ་བ་བྱས་ཁ་ཤས་ལ་ཨ་ནི་ཡལ་བར་དོར་ཡ་དེ་འདྲས་ཀྱི་ཉེ་རིང་ཆགས་སྡང་དང་ཡལ་བར་དོར་ཡ་གི་དེ་འདྲས་ཀྱི་མ་སྙོམས་པ་དེ་མེད་པ་བྱས་རེད་བ། མ་སྙོམས་པ་མེད་པ་བྱས་སྙོམས་ཡོང་གི་ཡོད་རེད་བ་ད། ཚུར་སྙོམས་པོ་བཟོ་ཡ་ཆེད་དུ་རེད་མི་འདུག་ད་རང་རྒྱུད་པ་དང་དེ་ཚོ་བྱས་ན། ཁོ་རང་ཅིག་གཞི་རྩ་ཅིག་ཡོད་དགོངས་སོ་རུ་ཆེ། ཁོ་གྲགས་ཙམ་གྱི་ཅིག་འཇིག་རྟེན་ཐ་སྙད་ཀྱི་གྲགས་ཙམ་གྱི་སྲིད་འཛིན་ཆགས་ལབ་ན་ཅིག་རྩ་ནས་བདེ་པོ་མེད་མཁན་ཅིག་དེ། རེད་བ། སྲིད་འཛིན་ཡིན་མཁན་གང་ཟག་དེ་གི་ངོས་ནས་ཅིག་གཞི་རྩ་འདྲ་བོ་ཅིག་སྲིད་འཛིན་ཆགས་ཡ་དང་སྲིད་འཛིན་གྱི་ལས་ཀ་བྱེད་ཡ་དེ་ལ་ཡ་ཕ་གི་གཞི་རྩ་ཅིག་ཡོད་ནས་ཁོས་གི་ཨ་ནི་ལས་ཀ་ཅིག་བྱེད་ན། རྟེན་འབྱུང་བྱ་བྱེད་ཐད་དེ་འདྲའི་ལས་ཀ་བྱེད་སྟངས་ཅིག་ཡོད་ན། ཨ་ནི་སྲིད་འཛིན་གྱི་ལས་འགན་ལས་ཀའི་གི་ཅིག་བྱ་བ་དེ་ཚོ་བྱ་བྱེད་ཐད་འགྲོ་ཡ་ཅིག་དང་། དེ་འདྲ་ཅིག་མེད་ན་བྱ་བྱེད་མི་ཐད་མཁན་འདྲ་བོ་ཅིག་རེད་བ། སྲིད་འཛིན་རྫུན་མ་འདྲ་བོ་ཆགས་བསྡད་ཡོད་ད་དེ། སྲིད་འཛིན་རྫུན་མ། ད་སྲིད་འཛིན་རྫུན་མ་ཟེར་དུས་ཙམ་པ་ནི། སྤྱིར་བཏང་ཁོ་རང་བདེན་པར་གྲུབ་པ་མ་ཡིན་པ་བདེན་པར་གྲུབ་པའི་སྲིད་འཛིན་མ་ཡིན་པ་ཡིན་དུས། ཁོ་དེ་རྫུན་པའི་སྲིད་འཛིན་དུ་ཆགས་ཀྱི་ཡོད་རེད། རྫུན་པའི་སྲིད་འཛིན་ཆགས་ཀྱི་ཡོད་རེད་དེ། ཁོ་ལ་ཡང་གཞི་རྩ་ཅིག་ཡོད་རེད་ཟེར་ད་གཞི་འཛིན་ས་ཅིག་རེད་བ། གཞི་འཛིན་ས་ཅིག་ཡོད་དུས་ཙམ་པ་ནི། གཞི་འཛིན་ས་ཅིག་ཡོད་དུས་ཙམ་པ་ནི། རྫུན་པ་རྫུན་རྐྱང་མ་ཡིན་མཁན་ཅིག་རེད་བ། རྫུན་པ་རྫུན་རྐྱང་མ་ཡིན་མཁན་ཅིག་ཡིན་དགོས་ཀྱི་འདུག་བྱ་བྱེད་ཐད་ཡ་ལ། ད་དེ་ནས་མར་ཅིག་འདོན་ཏེ་ང་ཚོ། བསྟན་བཅོས་ཀྱི་དོན་རྣམ་པར་རིག་པ་ཙམ་དང་མཐུན་པ་བཤད་དུ་མི་རུང་བ་ལ་ངེས་པ་བསྟན་པར་བྱ་བའི་ཆེད་དུ་དབུ་མ་ལ་འཇུག་པ་བརྩམས་པ་གསུངས་ཏེ། ཚིག་གསལ་ལས། རྟེན་ནི་ལྟ་བུའི་ཚུལ་དབུ་མ་ལ་འཇུག་པ་ལས་ཤེས་པར་བྱ་བ་གསུངས་ཤིང་། རྣམ་རིག་པའི་ལུགས་དགག་པ། རྣམ་རིག་པའི་ལུགས་དགག་པ། རྩ་ཤེ་དང་ཚིག་གསལ་དུ་མི་རྒྱས་པ་འདིར་རྒྱས་པའི་ཕྱིར་རོ། དེའི་ཕྱིར་གཞུང་འདི་ལ་བརྟེན་ནས་དགོས་པ་དེ་ཉིད་ཀྱི་སྒོ་ནས་རྩ་ཤེའི་དོན་ལེགས་པར་ངེས་པ་ནི་གཞུང་འདི་དབུ་མ་ལ་འཇུག་པའི་ཚུལ་གཅིག་གོ། ཚུལ་གཅིག་གོ་ཟེར་ད་ཡི་གེ་རྟགས་ལས་འཇུག་ཚུལ་གཉིས་ནང་གི་འཇུག་ཚུལ་དང་པོ། ཟབ་པའི་སྒོ་ནས་འཇུག་ཚུལ་དེ་ཡིན་གསུང་གི་ཡོད་རེད་བ། གཞུང་འདི་དབུ་མ་ལ་འཇུག་པའི་ཚུལ་གཅིག་གོ། དེ་ནས། ད་ང་ཚོ་རྩ་ཤེ་གི་དབུ་མའི་བསྟན་བཅོས་རྩ་བ་ཤེས་རབ་ཀྱི་དོན་མཐར་ཐུག་གི་ལྟ་བ་དེ། མཐར་ཐུག་གི་ལྟ་བ་དེ་ཡིད་ལ་བྱེད་པའི་ཚེ། ཡིད་ལ་བྱེད་ཁར་འགྲོ་དུས་ཙམ་པ་ནི། ཁོ་རང་རྒྱུད་པའི་ཅིག་ ཐ་སྙད་དུ་རང་མཚན་བཞག་ནས་ཨ་ནི་བདེན་པར་གྲུབ་པ་དང་དོན་དམ་པར་གྲུབ་པ་དང་ཡང་དག་པར་གྲུབ་པ་ཅིག་བཀག་བསྡད་ཡོད་རེད་བ། འོ་དེ་ཡང་འགྲིག་གི་མེད་པ། རེད་བ། དེ་ནོར་བ་ཡིན་པ། རེད་བ། དེ་བཞག་པའི་དེ་འགྲེལ་ལུགས་དེ་འདྲ་བྱས་ནས་ཕྱིན་པ་ཡིན་ན། རྩ་ཤེའི་དགོངས་པ་མཐར་ཐུག་གི་ལྟ་བ་དེ་མ་རྙེད་པ་ཡིན་པ་རེད་བ། ད་དུང་རྙེད་མེད་པ་ཡིན་པ་ཞིག་གོ་དགོས་ཡོད་དོ། ད་དེ་ཆོས་ཐམས་ཅད་རྟོག་པས་བཏགས་ཙམ་ཟེར་ཡ་གི་སྐད་ཆ་མང་པོ་ཅིག་ཐོན་ཡོང་གི་རེད། འདུག་སེ་དྲངས་ཏེ། སེམས་ཀྱི་བདག་ཉིད་ཙམ་ཡིན་པ་འདྲ་པོ་ཅིག་ཡང་རྟོག་པས་བཏགས་ཙམ་ཟེར་ཡ་དེ། གཟུགས་ལ་སོགས་པའི་ཆོས་ཐམས་ཅད་རང་རང་གི་སྒྲ་འཇུག་པའི་གཞིར་རྟོག་པས་བཏགས་ཙམ་རེད། རེད་བ། གཟུགས་ཡིན་ན་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་མཚན་ཉིད་ཀྱིས་མ་གྲུབ་པ་རེད། སྒྲ་འཇུག་པའི་འཇུག་གཞིར་མིང་དང་བརྡ་ལ་ལྟོས་ནས་གྲུབ་པ་རེད། རེད་བ། མིང་བརྡ་ལ་ལྟོས་ནས་གྲུབ་པ་རེད། ཁོ་རང་ང་ཚོ་མིང་དང་བརྡ་འཇུག་པའི་གཞིར་ཐ་སྙད་མིང་དང་ཐ་སྙད་འཇུག་པའི་གཞིར་རང་མཚན་ཉིད་ཀྱིས་མ་གྲུབ་པ་རེད། རེད་བ། གཟུགས་ཁོ་རང་གི་ཆོས་ཅན་གཟུགས་ཁོ་རང་རང་ངོས་ནས་གྲུབ། བཏགས་དོན་བཙལ་ནས་རྙེད་ཀྱི་ཡོད་ཟེར་དེ་འདྲའི་འགྲེལ་སྟངས་ཡོད་རེད་བ། འོ་དེ་ཚོ་འགྲིག་གི་མེད་པ། དེ་འདྲའི་གོ་བ་ལེན་བསྡད་པ་ཡིན་ན་རྩ་ཤེའི་དགོངས་པ་མཐར་ཐུག་རག་མེད་པ། རེད་བ། ད་རྩ་ཤེའི་དགོངས་པ་མཐར་ཐུག་རག་ཡ་ལས། ད་ལྟ་འདི། མི་སྒེར་ལས་གར་ས། ཕྱི་རོལ་ད་གྲངས་ཅན་འདི་གྲུབ་མཐའ་སྔ་པོ་ཞེ་དྲག་རེད་དོ། རེད། ཁོ་ད་ཕྱི་རོལ་གྲངས་ཅན་གྱི་དེ་ནས་ཁོ་རང་ཚོ་གི་ཤེས་བྱའི་རྣམ་གཞག་འཇོག་ལུགས་ཅིག་ཡོད་རེད། དེ་ནས་བྱས་ནས་ཨ་ནི་རང་སྡེ་དབུ་མ་རང་རྒྱུད་པའི་བར་གྱི་ད་ཕ་གི་ལས་ག་རེ་ཟེར་དགོས་རེད། གཞིའི་གནས་ལུགས་ཁོ་གཏན་ལ་ཕབ་ནས་འཇོག་སྲོལ་ཡོད་རེད་བ། དེ་ཚང་མ་མ་ད་ཕྱགས་མ་རྒྱག་ནང་བཞིན་རྒྱག་དགོས་ས་རེད་བ། རེད་བ། གཙང་མ་གཙང་མ་བཟོ་དགོས་རེད་ད་དེ། ད་དེ་འདྲ་ཡིན་པ་ཡིན་ན་ད་དབུ་མ་ཐལ་འགྱུར་ལྟ་བ་དེ་ང་ཚོ་བློ་ལ་ཤར་ཡ་དང་དེ་རྙེད་ཡ་དེ་དངོས་གནས་ད་སྲིད་མཐའ་ཙམ་འདྲ་པོ་ཆགས་ཡོང་གི་རེད། རེད་བ། ཁག་པོ་ཞེ་པོ་ཅིག་ཆགས་ཡོང་གི་རེད། ཨའོ་དེ་ནས་རིགས་པའི་དབང་ཕྱུག་སློབ་དཔོན་ཕྱོགས་ཀྱི་གླང་པོ་དང་སློབ་དཔོན་ཆོས་ཀྱི་གྲགས་པ་ལ་སོགས་པ། སློབ་དཔོན་དབྱིག་གཉེན་ལ་སོགས་པ་དེ་ཚོ་གིས་ཀྱང་དབུ་མའི་ལྟ་བ་དེ་རྙེད་ཡོད་མ་རེད་པས་ཟེར་ན་མ་རྙེད་པ་རེད་ཟེར་ལབ་བཞག་རོགས་རོ། དེ་སྐད་དུ་སྨྲའོ། འཇུག་པ་རང་འགྲེལ་ན་གསལ་པོ་ཡོད་རེད་ད། དེ་སྐད་དུ་སྨྲའོ་ཟེར་བ། རྙེད་མི་འདུག་ཟེར་གསུངས་བཞག་རེད་ད། ད་ཁག་པོ་འདུག་བ་རོ། ད་ཆོས་བརྒྱུད་གཞན་པ་ཚོ་གི་འགྲེལ་ཚུལ་དེ་ཚོ་ལས། ཡོད་མིན་མེད་མིན་གྱི་ལྟ་བ་གོ་སྟངས་ཡོད་རེད། ཨ་ནི་འཛིན་པ་ཆོས་ཅན་ལྟ་བ་མིན་ཟེར་ནས་ཁ་ཤས་འདི་རེད་ཟེར་ནས་གཅིག་འཛིན་བཞག་ན། གཅིག་འཛིན་བཞག་ན་ད་ག་རང་དེ་ཚད་འཛིན་ཆགས་ཀྱི་རེད། རྟོག་པས་གཅིག་འདི་རེད་ཟེར་ནས་གཅིག་འཛིན་བཞག་ན་དེ་ཚད་འཛིན་ཆགས་འགྲོ་གི་རེད། དེ་ལྟ་བ་ཆགས་ཀྱི་མ་རེད། རེད་བ། ཁོ་མཐར་ཐུག་གི་ལྟ་བ་ཡིད་ལ་བྱེད་པ་ལ་ག་གེ་འཛིན་ཡ་ཡོད་མ་རེད་ཟེར་བ། གང་ཡང་འཛིན་རྒྱུ་ཡོད་མ་རེད་ད། སྤྲོས་བྲལ་ཟེར་དུས་དེ་ནི་མ་ཁོ་མཐའ་གང་ལ་ཡང་མཐའ་ཅིག་གང་ལ་ཡང་ཅིག་ཚུར་འཛིན་ཡ་དང་ཚུར་འགྲོ་རྒྱུ་རྩ་ནས་མེད་མཁན་ཕར་དགག་ཡ་གཅིག་པོ་འདྲ་པོ་ཅིག་ལ་དགོངས་པ་བཞེས་ཀྱི་འདུག་དགག་ཡ་གཅིག་པོ། གཅིག་འཛིན་བྱས་ན། རེད་བ། གཅིག་ང་ཚོ་འདི་མངར་མོ་ཅིག་ཟ་ནས་མངར་མོ་དེ་རྣམ་རྟོག་གིས་འཛིན་བཞག་ན། མངར་མོ་དེ་ལ་ཟ་འདོད་སྐྱེ་བསྡད་ཀྱི་རེད། རེད་བ། ཁ་ལག་དེ་ལ་ཞེན་ཆགས་ལྡོག་ཐུབ་ཀྱི་མ་རེད་ལབ་འདུག་ཁོ་ཚོ་སྙིང་རྗེ་པོ་ཡོད་རེད། དེ་ཁྱེད་རང་ཚོ་འདི་མངར་མོ་བདེན་པར་གྲུབ་པ་འཛིན་པའི་འཛིན་པ་དེ་གིས་ཞེན་ཆགས་སྐྱེ་གི་རེད་མ་གཏོགས། མངར་མོ་འཛིན་པའི་འཛིན་པ་གིས་ཞེན་ཆགས་སྐྱེ་གི་མ་རེད། མངར་མོ་འཛིན་པའི་རྟོག་པ་དེ་རྟོག་པ་དོན་མཐུན་རེད། མངར་མོ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་ལོག་ཤེས་རེད་ཟེར་ལབ་ན་འདི་ཁག་པོ་ཞེ་དྲག་རེད་ཤག་ཟེར་རེད་བ། ང་ཚོ་མངར་མོ་རེད་ཤག་བསམ། འདི་ཞིམ་པོ་རེད་ཤག་བསམ། དེ་ནས་ཡ་ཨ་ནི་དེ་ལ་ཡ་ཟ་འདོད་དེ་སྐྱེ་བསྡད་ཀྱི་འདུག་ཟེར་བ། མགོ་ནས་ཟ་འདོད་སྐྱེ་ཡ་དང་། རོ་དེ་ལ་སྲེད་ཞེན་དེ་སླེབས་ཀྱི་འདུག་མ་གཏོགས། དེ་གང་ལ་ཅིག་འདི་བ་ཅིག་བདེན་པར་གྲུབ་པ་མངར་མོ་བདེན་པར་གྲུབ་པ་རེད་ཤག་དེ་གང་ལ་ཅིག་སྦྱར་བཞག་གི་འདུག་ཟེར་ང་ཚོ་གི་རོ། དགག་བྱ་འདི་བློས་ཕར་བཟོས་བྱས། བློས་ཕར་བཟོས་བྱས་བློ་ལྷན་སྐྱེས་ཀྱིས་འཛིན་བསྡད་མ་ཡིན་པ་ཅིག་བློས་བྱས་ཀྱི་དགག་བྱ་ཅིག་ཕར་འཁྱེར་ཡོང་ནས་འདི་དགག་དགོས་རེད་ཟེར་ལབ་བསྡད་ན། ཞེན་པ་དེ་ལྷག་བསྡད་ཀྱི་རེད། ཞེན་པ་ལྷག་བསྡད་དུས་དེ་ལ་ཡ་ཞེན་ཆ་ལྡོག་གི་མ་རེད་རོ། བདེན་ཞེན་ལྷག་བསྡད་ན་ཞེན་ཆ་ལྡོག་གི་མ་རེད་ཟེར་ཏེ། ད་འདི་ང་ཚོ་ས་པཎ་གྱི་ཞེན་པ་བཞི་བྲལ་དེ་ཚོ་ན་དེ་འདྲ་རེད་འདུག་བ་རེད་བ། ཚེ་འདི་ལ་ཞེན་ན་ཆོས་པ་མེད། འཁོར་བ་ལ་ཞེན་ན་ངེས་འབྱུང་མེད། རང་དོན་ལ་ཞེན་ན་བྱང་སེམས་མེད། འཛིན་པ་ཆོད་ན་ལྟ་བ་མེད་གསུང་གི་འདུག་བ། འོ་དེ་འདྲའི་རེད་ཤག་ད་ང་ཚོ་ད་ལྟ་འདི་ཕ་གི་ང་ཚོ་འདི་སྤྱི་དོན་གསལ་པོ་ཡོད་རེད་ད། སྤྱི་དོན་ཟིན་དགོས་ཡོད་རེད་ཁྱེད་ཚོ་རེད་བ། སྤྱི་དོན་ད་ལྟ་འདི་ལ་ཁ་གསལ་ཡོང་གི་རེད། ད་དེ་ནས་མར་ཅིག་རྒྱ་ཆེའི་སྒོ་ནས་འཇུག་ཚུལ་ཅིག་འགྲོ་ད། རྒྱ་ཆེའི་སྒོ་ནས་དབུ་མ་ལ་འཇུག་ཚུལ་ནི། འཕགས་པའི་ལུགས་འདིར་ཐེག་པ་གཉིས་ལ་གནས་པ་ལ་ཤིན་ཏུ་ཟབ་པའི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཡོད་མེད་ཅེས་མི་འབྱེད་ཅིང་། རྒྱ་ཆེའི་སྒོ་ནས་འཇུག་པ་ལ་དབུ་མ་ལ་འཇུག་ཚུལ་ནི། འཕགས་པའི་ལུགས་འདིར། འཕགས་པ་ཀླུ་སྒྲུབ་ཀྱི་ལུགས་འདིར་ཨ་ནི། སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱི་ལུགས་འདིར། ཐེག་པ་གཉིས་ལ་གནས་པ་ལ། ཤིན་ཏུ་ཟབ་པའི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཡོད་མེད་ཅེས་མི་འབྱེད་ཅིང་། ད་ཐེག་པ་གཉིས་ལ་གནས་པ་ལ་ཟེར་ཡ་དེ། ཐེག་པ་ཆེ་ཆུང་གཉིས། ཐེག་པ་ཆེ་ཆུང་གཉིས་ལ་གནས་པ། གང་ཟག་དེ་ནི་ཐེག་པ་ཆུང་བ་ལ་གནས་པ་རེད། གང་ཟག་དེ་ཐེག་པ་ཆེན་པོ་ལ་གནས་པ་རེད་ཞེས་བྱ་རོ། ཨ་ནི་འདི་ཁྱད་པར་འབྱེད་ཡ་དེ། ད་ལྟ་ང་ཚོ་སློབ་དཔོན་ལེགས་ལྡན་འབྱེད་བྱས་པ་ཡིན་ན་ཐེག་པ་གསུམ་དེ་ང་ཚོ་ལྟ་བའི་སྒོ་ནས་ཕྱེ་དེ་ཡིན་པ། ཡིན་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་ལྟ་བ་དེ་སྒོམ་མཁན་དེ་ཉན་ཐོས། ལྟ་བ་དམའ་ཤོས་དེ་བྱས། གཟུང་འཛིན་རྫས་གཞན་གྱི་གཟུང་འཛིན་གཉིས་སྟོང་གི། གཟུང་འཛིན་གཉིས་ཀྱིས་སྟོང་པའི་ལྟ་བ་དེ་སྒོམ་མཁན་དེ་ཐེག་པ་འབྲིང་རང་རྒྱལ་རེད་བ། ཆོས་ཐམས་ཅད་བདེན་པར་གྲུབ་པས་སྟོང་པའི་ལྟ་བ་དེ་སྒོམ་མཁན། ཆོས་ཀྱི་བདག་མེད་ཕྲ་མོ་སྒོམ་མཁན་དེ་ཐེག་པ་ཆེན་པོ་རེད་བ། དེ་རེད་ཟིན་པ། འཕགས་པའི་ལུགས་འདིར། ཐེག་པ་གཉིས་ལ་གནས་པ་ལ་ཤིན་ཏུ་ཟབ་པའི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཡོད་མེད་ཅེས་མི་འབྱེད་ཀྱི་མ་རེད། རྒྱུ་མཚན་གང་ཡིན་ན། ཤིན་ཏུ་ཟབ་པའི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཡོད་མེད་ཅེས་མི་འབྱེད་དེ། ལ། ད་ཐེག་པ་གསུམ་ཀ་གི་ནི་ཤིན་ཏུ་ཟབ་པའི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་མེད་པ་ཡིན་ན་རང་རང་གི་བྱང་ཆུབ་ཐོབ་མི་ཐུབ་རེད་ད། ཧ་གོ་སོང་། བདེན་འཛིན་ལ་ཉོན་སྒྲིབ་པའི་ཁྱད་ད། བདེན་འཛིན་ལ་ཉོན་སྒྲིབ་ཀྱི་ཁྱད་པར་དེ་ཐོག་མ་བཅོས་གཅིག་སླེབས་འོང་རེད་ད། བདེན་འཛིན་ལ་ཉོན་སྒྲིབ་ཀྱིས་ཁྱབ་ཀྱི་ཡོད་དུས་ཙམ་པ་ནི། དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ཉོན་སྒྲིབ་སྤང་ག་རེ་ཟེར་བདེན་འཛིན་སྤང་དགོས་རེད། ཧ་གོ་སོང་། བདེན་འཛིན་སྤང་དགོས་ཀྱི་ཡོད་དུས་ཤིན་ཏུ་ཟབ་པའི་དེ་ཁོ་ན་ཉིད་རྟོགས་དགོས་ཡིན་པ་རེད་བ་ད། མ་རེད་པས། ཤིན་ཏུ་ཟབ་པའི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་དེ་ཐེག་པ་གསུམ་ཀ་གི་སྒྲུབ་པ་གཅིག་པའི་ལམ་རེད་ཟེར་བ། ཉན་ཐོས་རང་རྒྱལ་བྱང་སེམས་གསུམ་ཀ་གི་ནི་ཉོན་མོངས་སྤོང་བ་ལ་དེ་སྒོམ་དགོས་ཀྱི་ཡོད་རེད་ད། དེ་མ་སྒོམ་ཐབས་མེད་རེད་རེད་བ། དེ་མ་སྒོམ་ན་ག་རེ་སྤང་ཐུབ་ཀྱི་མ་རེད། ཉོན་སྒྲིབ་སྤང་ཐུབ་ཀྱི་མ་རེད། བདེན་འཛིན་སྤང་མི་ཐུབ་པའི་ཕྱིར། ད་ང་ཚོ་ད་ལྟ་བར་དུ་རང་རྒྱུད་པའི་ལུགས་ལ་བདེན་འཛིན་ཤེས་སྒྲིབ་ཡིན་ཤེས་སྒྲིབ་ཟེར་འགྲོ་བཞག་ཡོད་མ་རེད་པས། ད་དེ་བརྗེ་པོ་རྒྱག་ཡ་རེད་ད། གསར་བརྗེ་བྱེད་ཡ་རེད། ཁོ་རང་བདག་འཛིན་དང་བདེན་འཛིན་དོན་གཅིག་ཡིན་ལབ་པ་རེད་གོ་སོང་། བདག་འཛིན་ཡིན་ན་བདེན་འཛིན་ཡིན་པས་ཁྱབ། བདེན་འཛིན་ཡིན་ན་བདག་འཛིན་ཡིན་པས་ཁྱབ་ཟེར་ལབ་དགོས་རེད་རེད་བ། དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་བདག་འཛིན་སྤང་དགོས་རེད་བ། བདག་འཛིན་སྤང་བ་ལ་བདེན་འཛིན་སྤང་དགོས་རེད། སྤང་དགོས་ཏེ། བདག་འཛིན་དང་བདེན་འཛིན་དོན་གཅིག་ཡིན་པའི་ཕྱིར། བདག་ཅེས་བྱ་བའི་སྒྲ་ནི་ངོ་བོ་ཉིད་ཀྱི་ཚིག་ཡིན་པའི་ཕྱིར། བདག་བདག་ཟེར་ཡ་དེ་ངོ་བོ་ཉིད་ཀྱིས་གྲུབ་པ་ལ་གོ་དགོས་རེད། རེད་བ། བདེན་པར་གྲུབ་པ་དེ་བདེན་པར་གྲུབ་པ་དེ་ད་ག་རང་ལ་བདག་གོ་དགོས་རེད་མ་གཏོགས་རེད་བ། བདག་མེད་པ་ཟེར་ཡ་དེ་བདེན་པར་གྲུབ་པའི་ཆོས་གང་ཡང་རུང་བ་ཅིག་བདེན་པར་གྲུབ་པའི་ངོ་བོ་མ་གྲུབ་པ་དེ་ལ་བདག་མེད་པ་ཟེར་དགོས་རེད་ཟེར་བ། བདག་ཅེས་བྱ་བའི་ཚིག་ནི། བདག་ཅེས་བྱ་བའི་སྒྲ་ནི་ངོ་བོ་ཉིད་ཀྱི་ཚིག་ཡིན་པའི་ཕྱིར། ངོ་བོ་ཉིད་ཀྱིས་གྲུབ་པ་དེ་ལ་བདག་བདག་ཟེར་གྱི་འདུག་ཁོ་ཚོ་གིས་ད་ལྟ་ཕྱི་རོལ་པ་གང་ཟག་གི་བདག་ཁས་ལེན་མཁན་དེ་ཚོ་གིས་ཨཱཏྨ་ཟེར་ནས་ཨཱཏྨ་ཟེར་ནས་ཁོ་རང་ག་འདྲ་ཟེར་ལབ་ཀྱི་ན། ད་དཔེར་ན་ཚངས་པ་གིས་ནི་རིགས་བཞི་དེ་མར་ཁོ་ཚོ་རིགས་བཞི་དེ་མར་བཀོད་པ་ཡིན་དུས། རིགས་བཞི་གི་དེ་རྒྱལ་རིགས་ལ་སོགས་པ་རིགས་བཞི་གི་རྒྱུད་ཀྱི་ཨཱཏྨ་བདག་ཅིག་ཡོད་རེད་བ། ཨཱཏྨ་བདག་དེ་ལས་ནི་ཁོ་རང་བདེན་པར་གྲུབ་པའི་ཁོ་ཚངས་པའི་བདག་གི་ནི་ཅིག་ ཆ་ཤས་འདྲ་པོ་རེ་རེ་དེ་ནང་ལ་སླེབས་བསྡད་མཁན་འདྲ་པོ་ཅིག་ཕུང་པོ་ནང་ལ། རེད་བ། ཕུང་པོ་ནང་ལ་སླེབས་སོང་ཡིན་པ་བྱས། རེད་བ། དེ་ལས་ཁྱད་པར་དེ་ཁོ་རང་ཚངས་པ་རང་གི་ཅིག་ཀུན་སློང་གི་ཐོག་ནས། ཀུན་སློང་གི་ཐོག་ནས། འཇིག་རྟེན་བཀོད་པ་པོ་ཚངས་པ་ཁོ་རང་གི་ཀུན་སློང་གི་ཐོག་ནས་དེ་འདྲའི་མཐོ་དམན་བཟོས་ཤག་ལབ་ཤག་ཁོ་ཚོ་རོ། དེ་ད་ཚངས་པ་ཁོ་རང་གི་ཆ་ཤས་ཡིན་ན་མཐོ་དམན་མེད་དགོངས་འདྲ་བརྗོད་འདུག་བ་རོ། དངོས་གནས་བྱས་ན། ད་རིག་བྱེད་པ་ཁོ་རང་ཚོ་གིས་འདི་འདྲའི་འགྲེལ་བཤད་གོ་བ་བརྒྱབ་ནས་དེ་བཀོད་བཞག་པ་རེད་ཟེར་བ། དེ་ལ་བཅོས་ཡ་ཡོད་མ་རེད། དེ་ལ་གསོ་ཡ་ཡོད་མ་རེད། དེ་ལ་བསྒྱུར་བཅོས་གང་ཡང་བཏང་ཡ་ཁོ་རང་ཡོད་མ་རེད་ཟེར། ད་དེ་གྲིབ་ཡོད་མཁན་དེ་གྲིབ་ཁོ་དམངས་རིགས་དང་དེ་ཚོ་ལ་གྲིབ་ཞེ་པོ་ཡོད་པ་བརྩི་གི་འདུག་ཁོ་ཚོ་གྲིབ་ཡོད་མཁན་དེ་གྲིབ་ཡོད་རེད་ཟེར་ལབ་དགོས་རེད་ད། ང་ཚོ་བོད་པ་དེ་ཚོ་དེ་བོད་དུ་བ་མགར་དེ་ཚོ་ལ་མགར་དང་ཤན་པ་དེ་ཚོ་ལ་གྲིབ་ཡོད་མདོག་མདོག་བཤད་ཀྱི་རེད། གྲིབ་ཡོད་ན། ད་ལྟ་ང་ཚོ་ལུང་པ་མི་མ་རེད། ཁོ་སྟོན་ཁ་ལ་ད་སྙིང་རྗེ་ར་དང་དེ་ཚོ་བསད་ཀྱི་རེད་བ། དེ་ཁོ་བསད་མཁན་ཅིག་ལུང་པ་གཞན་དག་གི་མི་ཅིག་ཕོ་གསར་ཅིག་ཡོད་རེད། ཁོ་སྐད་བཏང་གི་འདུག་བ། གྲོང་པ་ཕང་བྱས་ནས་ཕར་ཕྱོགས་གྲོང་པ་སྐད་བཏང་དེ་འདྲ་བྱས་ནས། ཨ་ནི་ཁོ་ཕར་ཕྱོགས་དེ་ང་ཚོ་དགེ་ཆོས་འབྲུག་འདུག་བ། དགེ་ཆོས་འབྲུག་ཁོ་ཚོ་གྲོང་པ་ནང་ལ་མི་དེ་འདུག་བ། དེ་དུས་ང་ཆུང་ཆུང་ཡིན། མི་དེ་ཚོ་བཤད་བསྡད་ཀྱི་འདུག་ད་ང་ཚོ་སྤུ་གུ་ར་ཞེ་དྲག་ད་དོ་སྣང་བྱེད་ཀྱི་མ་རེད་བ། ད་དེ་ག་རེ་བྱས་རེད་ཟེར་དུས། ཁོ་བཙོག་པ་བརྩི་དགོས་རེད་བ་ད། ག་རེ་ཟ། ཤན་པ་ཟེར་ནས་རིགས་སྡུག་པ་རེད་ཟེར་ཅིག་བཙོག་པ་བརྩི་དགོས་རེད་བ། ཁོས་བསད་རྒྱུ་ཤ་དེ་ཚོ་ནི་ཞིམ་ཐག་ཆོད་ཟ་བསྡད་ཀྱི་འདུག་ལག་པ་འཆང་། ནང་འགལ་རེད་ཚང་མ། ད་ཁོ་ཀྱག་ཀྱག་བྱས་ནས་མི་དེ་ཚོ་ནི་ཁོ་ཕར་ཕོ་བ་ཡོང་ནས་ནི་ཕར་ཁྱེར་དགོས་ཀྱི་ཡོད་ཟེར། རྒྱབ་ལ། རྒྱབ་ལ་ཁྱེར་ན་མ་གཏོགས་ཁོ་ཡོང་གི་མེད་ཟེར་ལབ་རེད་བ། ཀྱག་ཀྱག་བྱེད་དགོས་རེད་བ། ད་དེ་ནས་ཕྱི་རྒྱལ་དེ་བྱས་མེད་ནས་ཕོ་གསར་ཤུགས་ཆེ་ཡ་དེ་ཚོ་ཁ་ཤས་འགྲོ་ནས་ཨོ་ཙི་ཐག་རིང་པོ་རེད་ད། དེ་འདྲ་བྱས་ནས་ཕར་ཚུར་ཁྱེར་ཕར་ཚུར་ཁྱེར་བྱས་ནས་ཁོ་དེ་འདྲ་ཁྱེར་ནས་སླེབས་རེད་ཟེར་ལབ་ཅིག་བྱུང་སོང་། ད་གྲིབ་ཁོ་དེ་གྲིབ་ཡོད་ན་རྒྱབ་ལ་ཁྱེར་ཡོང་ཡ་རེད་བ། ད་རེད་བ། ཁོ་མི་འགྲོ་གི་མེད་ཟེར་ལབ་རེད་བ། ད་གནའ་སྔ་མོ་དེ་ཚོ་རྒྱ་མི་མ་སླེབས་སྔོན་དེ་བ་ཡིན་ན་དཔོན་པོ་དེ་ཚོ་ཁྱོད་འགྲོ་དགོས་ཡོད་ལབ་ཟེར་ན་རེད་བ། སྙིང་རྗེ་མ་འགྲོ་རང་འགྲོ་རེད་བ། ཁོ་སྡུག་པོ་བཏང་གི་རེད་བ། ད་རྒྱ་མི་སླེབས་ཟེར་དུས་ཁོ་དེ་འདྲའི་ཁོ་ལབ་ས་རག་གི་མ་རེད་བ། ད་དེ་བྱེད་དུས་ཁོ་དེ་ཁོ་ག་ཅི་མ་ཅི་བྱེད་དགོས་རེད་བ། ད་ང་ཡོང་མེད་ཟེར། ཁྱོད་ཚོ་ཡང་ན་གལ་སྲིད་ཡོང་དགོས་ན་ང་རྒྱབ་ལ་ཁྱེར་དགོས་ཀྱི་ཡོད་ཟེར། ཁོ་མི་ཆ་རྐྱེན་བཞག་འོང་རེད་བ། ད་དེ་འདྲའི་གི་བདག་དེ་བྱས་ཙང་ང་ཚོ་ཁོ་བསྟོད་སྨད་རང་དབང་བའི་ཁོ་གཅིག་པུ་ཡིན་པ། བསྟོད་སྨད་རང་དབང་བ་ཡིན་པ། རེད་བ། ཁོ་ཆ་ཤས་ལ་མ་ལྟོས་པ། ཡུལ་ཅན་བློ་ལ་མ་ལྟོས་པ། རྒྱུ་རྐྱེན་ལ་མ་ལྟོས་པ། ཁོ་བཅོས་བཞག་མ་ཡིན་མཁན་ཅིག་ད། རེད་བ། རྒྱུ་རྐྱེན་གྱིས་ཕར་བཅོས་བཞག་མ་ཡིན་མཁན། བཟོས་བཞག་རྒྱུ་མ་ཡིན་པ། ཁོ་ལ་དུ་བ་ཆ་ཤས་དེ་འདྲ་གཞན་དེ་འདྲ་ཡོད་ནས་དེ་ཚོ་ལ་བརྟེན་ནས་ཁོ་ཕར་བཏགས་བཞག་དེ་འདྲ་མ་ཡིན་པ། རེད་བ། གློ་བུར་དུ་རྒྱུ་རྐྱེན་གྱིས་མར་ཅིག་ང་ཚོ་ཆུ་ཆུ་བུར་ནང་བཞིན་དེ་འདྲ་མར་བྱུང་བཞག་མ་ཡིན་པ། རེད་བ། ཁོ་བདག་དེ་བརྒྱ་ཆ་100་ཐམ་པ་ཁོ་རང་རང་དབང་ཅན་གྱི་དངོས་པོ། རང་ཚུགས་ཐུབ་ངེས་ཀྱི་དངོས་པོ་འདྲ་བོ་ཅིག་བཞག་གི་འདུག་ཁོ་ཚོ་རེད་བ། ད་དེ་འདྲའི་ཅིག་ལ་ང་ཚོ་བདེན་པར་གྲུབ་པ་ཟེར་དུས་དེ་འདྲའི་ཅིག་ལ་ཕར་བསམ་བློ་བཏང་དགོས་ས་རེད་དེ། དེ་འདྲའི་ཅིག་ད་འདི་བཏགས་དོན་བཙལ་ནས་རྙེད་རྒྱུ་བའི་ཆོས་དེ། བཏགས་དོན་བཙལ་ནས་རྙེད་རྒྱུ་བའི་ཆོས་དེ། དཔེར་ན་དངོས་སྨྲ་བ་གིས། ག་རེ་ཟ། འདི་ཅོག་ཙེ་འདྲ་པོ་དེ་ཡིན་པ་ཡིན་ན། ཅོག་ཙེ་ཞེས་བརྗོད་པའི་རྗོད་བྱེད་ཀྱི་སྒྲ་གིས་ནི། བརྗོད་དུ་མེད་པའི་བདག་ཉིད་ཀྱི་དངོས་པོ་ཅོག་ཙེ་རང་མཚན་པ་ཅིག་ཡོད་བྱས་པ་རེད་ད། རེད་བ། ཅོག་ཙེ་རང་མཚན་པ། ཅོག་ཙེ་རང་མཚན་པ་དེ། ཁོ་ཚོ་འདི་ཚོའི་ཆ་ཤས་རེ་རེ་ནས་ཀྱི་ཡིན་ཟེར་གི་མ་རེད། རེད་བ། ད་མཛུབ་བཙུགས་ས་མ་རག་དུས་ཁོ་ཚོགས་པ་འདྲ་བོ་ཅིག་ཚང་མ་ཡོད་ས་འདྲ་བོ་ཅིག་རྐང་པ་དང་། འདི་གང་གི་འདི་པང་ལེབ་འདྲ་བོ་དང་། ཆ་ཤས་ཚང་མ་ཕར་ནི་འཛོམས་ས་ཅིག་ཕ་གིའི་སྙིང་པོ་འདྲ་བོ་ཅིག་རང་མཚན་པ་ཅིག་བཞག་དེར་ཁོ་ཚོ་དེ། རེད་བ། དེ་ནི་བློ་མ་འཁྲུལ་བའི་ཅོག་ཙེ་འཛིན་པའི་དབང་པོའི་མངོན་སུམ་ལ་ རྣམ་པ་ཇི་ལྟ་བ་བཞིན་དུ་འདི་གིས་བསྟན་གྱི་རེད་ཁོ་རང་། རང་མཚན་པ་འདི་གིས་ཨ་ནི་ཅོག་ཙེ་གི་གནས་ལུགས། རང་མཚན་པ་འདི་གིས་རང་མཚན་རྗེན་པ་འདི་གིས་རྣམ་པ་ཇི་ལྟ་བ་བཞིན་དུ་བློ་མ་འཁྲུལ་བ་ལ་བསྟན་གྱི་རེད། སྒྲ་གིས་དེ་བརྗོད་ཐུབ་ཀྱི་མ་རེད། སྒྲ་གིས་ག་རེ་བརྗོད་ཀྱི་རེད། སྒྲ་གིས་དེ་ཁོ་རང་ཅོག་ཙེ་མ་ཡིན་བཞིན་དུ་ཅོག་ཙེ་ལྟ་བུ་སྣང་བའི་རྟོག་པས་ཕར་སྒྲོ་བཏགས་བཞག་ཡག་གི་སྤྱི་མཚན་གྱི་ཆོས་དེ་བརྗོད་བསྡད་ཀྱི་རེད་དངོས་སུ། ད་རྟོག་པས་ཀྱང་དེ་ཅོག་ཙེ་རང་མཚན་པ་དེ་སྣང་ཐུབ་ཀྱི་མ་རེད། ཅོག་ཙེ་རང་མཚན་པ་དེ་དེ་གི་སྣང་ཡུལ་བྱེད་ཐུབ་ཀྱི་མ་རེད་རོ། དེ་ཁོ་རང་མཚན་པ་སྣང་ཐུབ། རྗེན་པ་དེ་སྣང་ཐུབ་ཀྱི་མ་རེད་རོ། ཁོ་སྤྱི་མཚན་གྱི་བརྒྱུད་ནས་ཟེར་ན་འགྲིག་གི་འདུག་སྤྱི་མཚན་དང་འབྲེལ་ནས་ཁོ་སྣང་བསྡད་ཀྱི་རེད་རོ། དེ་འདྲའི་ཅིག་ཡོད་ཟེར་ད་ཁོ་ཚོ། མི་དགེ་ནང་ལ་ཅིག་གཞི་རྩ་འདྲ་བོ་ཅིག་རོ། ད་ཐལ་འགྱུར་བསམ་བློ་བཏང་པ་ཡིན་ན། ཅོག་ཙེ་ཡི་ཉེ་བར་བླང་བྱ་ལ་བཤད་ན་འགྲིག་གི་འདུག་ཅོག་ཙེ་ཡི་གདགས་གཞི་ལ་བཤད་ན་འགྲིག་གི་འདུག་ད་དེ་གི་གསེབ་དེ་ལ་ཡ། དེ་གི་གསེབ་ནས་ཁོ་རང་ཅོག་ཙེ་ཡིན་རྒྱུ་གི་གཞི་རྩ་ཅིག་བཞག་རེད། ཁོ་ཚོ་གཞི་རྩ་རེད་བ། ཕ་གི་འདི་རྐང་པ་ཕར་སྦྱར་ས་ཅིག་རེད་བ། རྐང་པ་སྦྱར་ས་འདྲ་བོ་ཅིག་ཡོད་ས་འདྲ་བོ་ཅིག་ཕ་གི་ཅིག་དགོས་ཀྱི་ཡོད་རེད་ད། ཐལ་འགྱུར་ལ་འདི་ཡོད་རེད་པས་ཟེར་ན། དེར་གང་ཡང་ཡོད་མ་རེད་དེ། དང་པོ་ཉིད་ནས་ཕ་གི་ཅོག་ཙེ་རང་མཚན་པ་ཅིག་ཕ་གི་རྐང་པ་སྦྱར་ས་འདྲ་བོ་རྐང་པ་ཚོགས་ས་འདྲ་བོ་ཅིག་ཕ་གི་ལ་ཁོ་བཏགས་དོན་བཙལ་ནས་ཁོ་ཕ་གི་ཅིག་རྙེད་ཡོང་ཡ་གི་རྙེད་ཡོང་ཡ་ཅིག་རེད་བ། གང་ཡང་མེད་ཟེར་ད་དེ། ད་བདག་གང་ལ་བསམ་བློ་བཏང་ན་ཡག་པོ་འདུག་ང་ཚོ། དེ། ད་གལ་སྲིད་འདི་དེ་འདྲ་གཞི་རྩ་ཅིག་ཡོད་ན་ད་ག་རེ་ཆགས་ཀྱི་རེད་ཟེར་ན། གཞི་རྩ་འདི་ཨ་ནི་ད་གིན་ཕྱི་རོལ་པས་བཞག་བསྡད་ཡག་གི་གང་ཟག་གི་བདག་ནང་བཞིན་རེད་བ། ཁོ་རྒྱུ་རྐྱེན་གྱིས་གློ་བུར་དུ་བཅོས་ནས་བྱུང་བཞག་མ་ཡིན་པ། རེད་བ། ཨ་ནི་ག་རེ་ཟ། སྐྱེ་འཇིག་མེད་པའི་རྟག་པ་ཆགས་ཀྱི་རེད་བ། རྒྱུ་རྐྱེན་གྱིས་གློ་བུར་དུ་བཅོས་བཞག་མ་ཡིན་ན་ཁོ་ལ་སྐྱེ་འཇིག་གིས་སྟོང་པ་རེད། སྐྱེ་འཇིག་གིས་སྟོང་པ་ཡིན་དུས་ཁོ་སྐྱེ་འཇིག་མེད་པའི་རྟག་པ་ཆགས་འགྲོ་གི་རེད་བ། རེད་བ། དེ་ནས་འདི་གཞི་རྩ་དེ་རང་གི་ཆ་ཤས་ལས་ལྟོས་ནས་གྲུབ་པ་མ་ཡིན་མཁན་ཞིག་ཆགས་ཡོང་གི་རེད་ད། རེད་བ། ད་ཁོ་རང་གི་ཆ་ཤས་ལས་ལྟོས་ནས་གྲུབ་པ་མ་ཡིན་མཁན་ཞིག་ཆགས་ཡོང་དུས་ཙམ་པ་ཁོ་ག་རེ་ཆགས་དགོས་རེད་ཟེར་ན། ཁོ་ཆ་ཤས་མེད་མཁན་དེ་ཆགས་སོང་བ་རེད། ཆ་ཤས་མེད་མཁན་ཆགས་ན་ཨ་ནི་ཆ་མེད་གཅིག་གི་རང་བཞིན། རེད་བ། ཆ་མེད་གཅིག་གི་རང་བཞིན་ཆགས་པ་རེད་ད་ཁོ། ད་ཆ་མེད་གཅིག་གི་རང་བཞིན། ད་དེ་ཡིན་དུས་ཁོ་ཆ་ཤས་མེད་རྒྱུ་གི་ཆོས་ཅིག་ཆགས་ཚར་དུས་རང་ཉིད་ངོས་བཟུང་བ་ལ་ཆ་ཤས་དང་དེ་ཚོ་ལ་ལྟོས་ནས་ཁོ་ངོས་བཟུང་དུ་མེད་པ། ངོས་བཟུང་བྲལ་བའི་ཨ་ནི་རང་རྐྱ་བ་ཅིག་ཆགས་པ་རེད་ད་ཁོ། རང་དབང་བའི་དངོས་པོ་ཅིག་ཆགས་པ་རེད། རེད་བ། རེད་བ། ད་དེ་ཆགས་པ་ཡིན་ན་ད་དེ་ལ་ཨ་ནི་སྐྱེ་འཇིག་དང་ཨ་ནི་བྱ་བྱེད་ཐེག་མ་རེད་ཟེར་ད་དེ་ལ། རེད་བ། བྱ་བྱེད་ཀྱིས་སྟོང་འགྲོ་གི་རེད། ཨ་ནི་སྐྱེ་འཇིག་ཐེག་གི་མ་རེད། ད་དེ་བྱེད་དུས་ཁོ་རྒྱུ་འབྲས་ཀྱི་ཨ་ནི་རྣམ་གཞག་ཚང་མ་དེ་འདྲའི་གི་འགྲོ་ལུགས་ཅིག་དེ་འདྲའི་གི་ཆོས་ཅིག་ཡིན་པ་ཡིན་ན་དེ་ལ་ཨ་ནི་རྒྱུ་དང་འབྲས་བུའི་རྣམ་གཞག་དང་བྱ་བྱེད་ཚང་མ་སྟོང་འགྲོ་གི་མི་འདུག་རེད་བ། རེད་བ། ད་དེ་བཞིན་ད་རྩ་ཤེས་ནང་ལ་ད་རིགས་པའི་རྣམ་གྲངས་མཐའ་ཡས་པ་ད་བཏང་སྟེ་ཚང་མ་ད་དེ་འདྲ་ཅིག་ལ་དགོངས་པ་བཞེས་བཏང་སྟེ་ཡོད་ས་རེད་བ། ག་རེ་ཟ། མི་དགེ་འདི་རབ་བྱུང་24པ་ནང་ལ། གལ་ཏེ་འདི་ཀུན་མི་སྟོང་ན། གལ་ཏེ་འདི་ཀུན་མི་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་དག། ཁྱོད་ལ་མེད་པར་ཐལ་བར་འགྱུར། རེད་བ། མ་རེད་པས། ང་ཚོ་ད་གིན་ཁྱོད་ཚོ་ཡ་ཁྱོད་གཉིས་ཡ་སླེབས་དུས་ཙམ་པ་ནས་ང་ཚོ་ཅིག་བློ་ལ་ཤར་ཡ་དེ་དེ་འདྲའི་བྱས་ནས་ཡར་ཡོང་ཡིན་བསམ་བསམ་འདྲ་བོ་ཅིག་ང་དེ་འདྲའི་བྱས་ནས་དགོན་པ་བརྒྱབ་ནས་ཤག་ནས་ཚུར་དེ་འདྲའི་བྱས་ནས་ཡོང་ཡིན་བསམ་ཅིག་ན་ན་འདྲ་བོ་ཅིག་ང་ཚོ་སྣང་གི་འདུག་བ། དོན་དངོས་ལ། དོན་དངོས་ལ། ང་ཚོ་འདི་རང་ངོས་ནས་གྲུབ་པའི་འགྲོ་འོང་གིས་སྟོང་པ་ཡིན་དུས་ཙམ་པ་ནི་དེ་འདྲ་ཞིག་ཁོ་རྩ་ནས་ཡོང་ཡོད་མ་རེད། དེ་འདྲ་ཞིག་རེད་བ། ང་ཚོ་བློ་ལ་སྣང་བ་ནང་བཞིན་དེ་འདྲ་ཞིག་ཁྱོན་ནས་ཕན་ནས་སླེབས་ཡོད་མ་རེད། དེ་འདྲ་བྱས་ནས་མར་དེ་བ་ཅིག་བསྡད་ནས་དེ་འདྲ་བྱས་ནས་མར་གནས་ས་གཅིག་ལ་གནས་ནས་ང་ཚོ་བརྟན་པོ་འདྲ་བོ་ཅིག་ཕར་གནས་ནས་ཅིག་དེ་བ་ཅིག་བསྡད་བསྡད་ཡ་འདྲ་བོ་ཅིག་སྣང་གི་འདུག་བ། ཨ་ནི་བར་དུ་ཁོ་དེ་འདྲའི་གི་གནས་པ་དེ་ཡང་མེད་པ་ཡིན་ས་རེད། རེད་བ། ད་ང་ཚོ་ཕར་འགྲོ་དགོས་ཟེར་ནས་ཡང་དེ་ཅིག་དངོས་གནས་ཅིག་ཕ་གི་རེད་བ། དངོས་གནས་འགྲོ་མཁན་འདྲ་བོ་ཅིག་ཕ་གི་ཅིག་ཕར་ཅིག་གནང་བསྡད་ཀྱི་འདུག་བ། ཁོ་འབྱུང་གནས་འགྲོ་སོང་གི་ཁོ་ཚང་འཚོལ་ན་ཁག་པོ་བྱེད་ས་རེད། ད་དེ་ཚོ་བློ་ལ་སྣང་བ་ནང་བཞིན་ཁོ་གྲུབ་འགྲོ་ན་ད་གིན་ལ་ནང་བཞིན་གྱི་ཁོ་དེ་འདྲས་ཀྱི་འགྲོ་མཁན་གྱི་བདག་ཅིག་དེ་འདྲས་ཅིག་གང་ལ་ཐུག་འགྲོ་ས་རེད་བ། སུ་འགྲོ་དགོས་ལབ་ན་ད་འགྲོ་མཁན་གྱི་བདག་ཅིག་ད་གིན་དེ་འདྲས་བྱས་ནས་ཚུར་ཡོང་ཡིན། ང་ཚུར་ཡོང་ཡིན་ཟེར་དེ་འདྲས་ང་ཅིག་ང་དེ་བསྡད་བསྡད་ཡོད། ང་ཕར་འགྲོ་གི་ཡིན་ཟེར་བ། ད་ང་འགྲོ་གི་ཡོད་ཟེར་འོང་དེ། ད་དེ་འདྲས་ཀྱི་བསམ་བློ་དེ་ཚོ་རང་ང་ཚོ་བདེན་འཛིན་ཡིན་ས་རེད། བདེན་འཛིན་ཟེར་དེ་ཡིན་ས་རེད་མ་གཏོགས། ཚིག་གི་ཆད་པ་སྦྱར་ནས་དེ་ནས་འགྲོ་བ་རང་ངོས་ནས་གྲུབ་པ་འཛིན་ཡ་དང་འོང་བ་རང་ངོས་ནས་གྲུབ་པ་འཛིན་ཡ་དེ་འདྲས་ཡོད་མ་རེད། རེད་བ། བློ་ལྷན་སྐྱེས་ཀྱི་ཚིག་གི་ཆད་པ་སྦྱར་ནས་འཛིན་གྱི་མ་རེད་བསམ་གྱི་འདུག་གོ་ལེ་སོང་། འོ་དེ་ད་ལྟ་ང་ཚོས་ད་ག་རེ་བཤད་དེ་རོ། འོ་དེ་ད་འཕགས་པའི་ལུགས་འདིར་ཐེག་པ་གཉིས་ལ་གནས་པ་ལ་ཤིན་ཏུ་ཟབ་པའི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཡོད་མེད་ཀྱི་སྒོ་ནས་འཇལ་གྱི་མ་རེད། ད་དེ་འདྲ་ང་ཚོ་ག་རེ་བྱེད་དེ་ཡིན་ཟེར་ན། བདེན་འཛིན་ཉོན་སྒྲིབ་ཡིན་པ་ཏོག་ཙམ་བཤད་པའི་སྐད་ཆ་རེད་ད། ཞེན་པ་ཁོ་རང་དེ་ནས་དེ་འདྲ་ཅིག་ཡོད་ན་དེ་གང་ནས་ཁོ་ཆགས་སྡང་སྐྱེ་བསྡད་ཀྱི་རེད་ཟེར་བ། ཞེན་པ་དེ་འདྲ་ཅིག་ཡོད་ན་དེ་གང་ནས་ཨ་ནི་ཁོ་གཞི་རྩ་འདྲ་བོ་ཅིག་གཞི་རྩ་འདྲ་བོ་ཅིག་འཛིན་བསྡད་ཡོད་ན་དེ་ག་རང་གང་ནས་ཆགས་སྡང་སྐྱེ་གི་རེད་ཟེར་ད། ང་དགེ་བཤེས་ཡིན་ས་ནས་ཅིག་སོ་སོ་པའི་གཞི་རྩ་འདྲ་བོ་ཅིག་གཞི་འདྲ་བོ་ཅིག་གང་ནས་ཨ་ནི། ད་དགེ་བཤེས་ཟེར་དུས་ཚོད་ང་ཚོ་ཐ་སྙད་གྲགས་ཙམ་གྱི་མིང་འདྲ་བོ་ཅིག་བཏགས། རྟེན་འབྲེལ་འདྲ་བོ་ཅིག་བཤད། དེ་ནི་དགེ་བཤེས་ག་འདྲ་ཆགས་ཡིན་ན་ཧ་མ་གོ་བ་ཅིག་ལ་རེད་བ། མི་ཚོ་དགེ་བཤེས་ལགས་དགེ་བཤེས་ལགས་ལབ་རེད་བ། སོ་སོ་དགེ་བཤེས་ཡིན་བསམ། རེད་བ། ག་དུས་ཆགས་རེད་ག་འདྲ་ཆགས་ལབ་སོང་ན་ཞེ་དྲག་ཞེ་དྲག་བཤད་ཡ་ཅང་མི་འདུག་ཨ་རོ། འོ་དེ་རིང་འདྲ་བོ་བྱས་ནས་ཁོ་དེ་གི་ག་རེ་ཟ་གཞི་རྩ་གཅིག་འཛིན་བསྡད་ཡོད་ན་འདི་ག་ནས་ཆགས་སྡང་སྐྱེ་གི་རེད། དེ་ཡིན་དུས་ད་བདེན་འཛིན་ཁོ་རང་ཉོན་སྒྲིབ་རེད། བདེན་འཛིན་ཁོ་རང་གི་ཆགས་སྡང་གི་རྩ་བ་བྱེད་ཀྱི་རེད། དེ་ཡིན་དུས་ད་ཤིན་ཏུ་ཟབ་པའི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཡོད་མེད་ཀྱིས་འཇལ་གྱི་མ་རེད། མི་འཇལ་ཅིང་རྩ་ཤེ་ལས་ཟབ་མོའི་ཕྱོགས་མ་གཏོགས་པ་རྒྱ་ཆེ་བའི་ཐེག་ཆེན་གྱི་ཁྱད་ཆོས་མ་བསྟན་ཀྱང་གཞུང་འདི་ནི་ཐེག་པ་ཆེ་ཆུང་གཉིས་ཀྱི་ནང་ནས་ཐེག་ཆེན་པོའི་དབང་དུ་མཛད་པ་ཡིན་ཏེ། ད་ད་ལྟ་རྩ་བ་ཤེས་རབ་དེ་ཟབ་མོའི་ཕྱོགས་མ་གཏོགས་པ་རྒྱ་ཆེ་བའི་ཐེག་ཆེན་གྱི་ཁྱད་ཆོས་གཞན་པ་གང་བསྟན་ཡོད་མ་རེད། ཨ་ནི་འོ་ན་ཨ་ནི་གཞུང་འདི་ཐེག་ཆེན་གྱི་ཐེག་པ་ཆེན་པོའི་བསྟན་བཅོས་མ་ཡིན་པར་ཐལ་ཟེར་ན་དེ་མ་ཡིན་པ་ཅིག་ཡིན་དགོས་མ་རེད། གཞུང་འདི་ཐེག་པ་ཆེ་ཆུང་གཉིས་ཀྱི་ནང་ནས་ཐེག་ཆེན་པོའི་དབང་དུ་མཛད་པ་ཐེག་ཆེན་གྱི་བསྟན་བཅོས་བཞག་ཆོག་གི་རེད། རྒྱུ་མཚན་ག་རེ་རེད་ཟེར་ན། རིགས་པའི་རྣམ་གྲངས་མཐའ་ཡས་པའི་ཆོས་ཀྱི་གདམས་པའི་རྒྱས་པར་བསྟན་པ་ནི། ཐེག་ཆེན་པོའི་གདུལ་བྱ་ཁོ་ནའི་དབང་དུ་མཛད་པའི་ཕྱིར་དང་རྩ་ཤེར་ཡང་དེ་བཞིན་དུ་བསྟན་པའི་ཕྱིར་རོ། ད་རྩ་ཤེ་གི་བྱས་ཙང་ཐེག་ཆེན་གྱི་ཐེག་པ་ཆེན་པོའི་བསྟན་བཅོས་བཞག་ཡ་དེ། རྒྱ་ཆེ་བའི་ཐེག་ཆེན་གྱི་ཁྱད་ཆོས་དེ་འདྲ་གང་བསྟན་ཡོད་མ་རེད། དེ་ལས་ཆོས་ཉིད་དེ་སྟོང་པ་ཉིད་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་གཏན་ལ་ཕབ་ཡོད་རེད་བ། ད་ག་རང་གི་སྒོ་ནས་ཐེག་ཆེན་གྱི་བསྟན་བཅོས་པ་སྒྲུབ་ཐུབ་ཀྱི་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཐེག་པ་ཆེན་པོའི་གདུལ་བྱ་ཁོ་ནའི་དབང་དུ་མཛད་པ། འོ་དེ། རིགས་པའི་རྣམ་གྲངས་མཐའ་ཡས་པའི་ཆོས་ཀྱི་གདམས་པའི་རྒྱས་པར་བསྟན་པ་དེ། ཉན་རང་བསྟན་དགོས་གལ་མེད་ཡིན་ས་རེད། རེད་བ། ཉན་རང་བསྟན་དགོས་གལ་ཡོད་མ་རེད། ད་ཐེག་པ་ཆེ་ཆུང་གཉིས་ཀྱི་ནང་ནས་ཐེག་པ་ཆེན་པོའི་ཨ་ནི་གདུལ་བྱ་ཁོ་ནའི་དབང་དུ་མཛད་པའི་ཕྱིར་དང་། ད་དེ་ཡིན་དུས་ཨ་ནི་རྩ་ཤེ་གི་ཆེད་དུ་བྱས་པའི་གདུལ་བྱ་དེ་ཐེག་ཆེན་རིགས་ཅན་ཆགས་བསྡད་ཀྱི་ཡོད་རེད་ད་རེད་བ། ཆགས་འགྲོ་གི་འདུག་བ། དེ་ནི་ཕར་འགྲོ་གི་འདུག་བ། དེ་ཡང་རང་འགྲེལ་ལས་ཆོས་ཀྱི་བདག་མེད་པ་གསལ་བར་བྱ་བའི་ཕྱིར་ཐེག་པ་ཆེན་པོ་བསྟན་པ་ཡང་རིགས་པ་ཉིད་དེ། རྒྱས་པར་བསྟན་པ་བརྗོད་པར་འདོད་པའི་ཕྱིར་རོ། ཉན་ཐོས་ཀྱི་ཐེག་པ་ལས་ནི་ཆོས་ཀྱི་བདག་མེད་པ་མདོར་མཚོན་པ་ཙམ་ཞིག་ཏུ་ཟད་དོ། ཞེས་ཤིན་ཏུ་གསལ་བར་གསུངས་ཏེ་འོག་ཏུ་འཆད་དོ། ད་དེ་ལྟར་ན་གཞུང་དེས་བསྟན་པའི་ལམ་ལ་ཐེག་པ་ཆེན་པོའི་རྒྱ་ཆེ་བའི་ལམ་ཞེས་འཕགས་པའི་མན་ངག་གིས་ཁ་བསྐངས་ན་ཤིན་ཏུ་ལེགས་པས། སློབ་དཔོན་ཀླུ་སྒྲུབ་ཀྱི་མན་ངག་གིས་ཨ་ནི་ད་ཁ་བསྐང་བྱས་ན་ད་དཔེ་ཡག་པོ་ཆགས་ཀྱི་རེད་ཟེར་བ། སློབ་དཔོན་ཀླུ་སྒྲུབ་ཀྱི་མན་ངག་ག་དེ་རེད། ད་འོག་ལ་མར་ཡོང་གི་འདུག་དེ་གཞུང་གསུམ་ཡོད་རེད། དེ་མདོ་སྡེ་ཀུན་ལས་བཏུས་པ་བྱས། ཨ་ནི་ཆོས་དབྱིངས་བསྟོད་པ་བྱས། རིན་ཆེན་ཕྲེང་བ་གསུམ་དེ་རེད་བ། དེ་གསུམ་དེ་ཟག་བཅས་གཉིས་ཚོགས་ཀྱི་གཞུང་ཆགས་བསྡད་ཡོད་རེད་བ། ད་དེ་ཡིན་དུས་ད་ དེའི་ནང་ལོགས་ཀྱི་རྒྱ་ཆེ་བའི་ཕྱོགས་དེ་ནི་རྩ་ཤེས་ལ་ཡ་ཁ་བསྐང་བྱེད་དགོས་རེད་ཟེར་བ། མན་ངག་གི་ཁ་བསྐང་ན་ཤིན་ཏུ་ལེགས་པས་དེ་སྐོང་བ་ལ་སོ་སྐྱེའི་ས་ཡི་ཆོས་གསུམ་དང་། འཕགས་པ་སློབ་པའི་ས་བཅུ་དང་འབྲས་བུའི་ས་དང་ས་ལྔ་པ་དང་དྲུག་པའི་གོ་རིམ་གྱིས་བསམ་གཏན་གྱི་ངོ་བོ་ཞི་གནས་ལ་བརྟེན་ཏེ་བདག་མེད་པ་གཉིས་ཀྱི་དེ་ཁོ་ན་ཉིད་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱོད་པའི་ལྷག་མཐོང་བསྒོམ་པ་རྣམས་གསུངས་སོ། ད་འདི་ཚོ་ནི་ག་རེ་ཟ་རྒྱ་ཆེའི་ལམ་གྱི་རིམ་པ་འདི་ཚོ་ཡ་ག་རེ་ཟ་སློབ་དཔོན་ཀླུ་སྒྲུབ་ཀྱི་མདོ་སྡེ་ས་བཅུ་པ་དང་། དེ་ནས་ཆོས་དབྱིངས་བསྟོད་པ་དང་། རིན་ཆེན་ཕྲེང་བ་ལ་སོགས་པ། ད་དེ་ཚོ་ནང་ལ་གསུངས་བཞག་དེ་ཚོ་ཡ་ཨ་ནི་ཁ་བསྐང་དགོས་རེད། ཁུངས་ལུང་མེད་པ་མ་རེད། སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་བཞག་གི་གཞུང་གཞན་པ་ནང་ཡོད་པ་དེ་གས་དེ་ཨ་ནི་རྩ་ཤེས་ལ་ཡ་ཁ་བསྐངས་ཏེ་ཨ་ནི་ཡིད་ལ་བྱེད་དགོས་རེད་ཟེར་བ། དེའི་ཕྱིར་རྩ་ཤེའི་དོན་ཡིད་ལ་བྱེད་པའི་ཚེ་འཇུག་པ་ལས་གསུངས་པ་འདི་རྣམས་དྲན་ནས་ཟབ་པ་དང་རྒྱ་ཆེ་བ་གཉིས་ཀ་ཚོགས་པའི་ལམ་གྱི་རིམ་པ་ཡིད་ལ་བྱས་པ་མ་བྱུང་ན། ལམ་གྱི་རིམ་པ་ད་ཡིད་ལ་བྱས་པ། རྩ་ཤེའི་དོན་ཡིད་ལ་བྱེད་པའི་ཚེ་འཇུག་པ་ལས་གསུངས་པ་འདི་རྣམས་དྲན་ནས་ཟབ་པ་དང་རྒྱ་ཆེ་བ་གཉིས་ཀ་ཚོགས་པའི་ལམ་གྱི་རིམ་པ་ཡིད་ལ་བྱེད་པ་མ་བྱུང་ན་གང་ཟག་དེ་ལ་དབུ་མ་ལ་འཇུག་པ་བརྩམས་པའི་དགོས་པ་གཉིས་སྟོར་བ་ཡིན་ནོ། དེའི་ཕྱིར་གཞུང་འདི་ལ་བརྟེན་ནས་རྩ་ཤེའི་ལམ་ལ་རྒྱ་ཆེ་བའི་སྒོ་ནས་འཇུག་པ་ནི་དབུ་མ་ལ་འཇུག་པའི་ཚུལ་གཉིས་པའོ། འོ་ད་ང་ཚོ་དེ་བཞག་བཞག་དགོས་འདུག།